ཨོ་ལགས་སོ། ད་དེ་རིང་འདི་ནས་མར་ཨ་ནི་ཨ་ཏི་ཤ་བསྟན་འཛིན་ཕུན་ཚོགས་ལགས་ཀྱིས་བརྩམས་པའི་ཨ་ནི་བོད་ལ་གཟིགས་སྐོར་སྐུ་ཚབ་ཐ་མའི་ལོ་རྒྱུས་ཟེར་དེ་ནས་མར་ཡང་དཔེ་ཅིག་ཀློག་ཆོག་པ་ཅིག་ཁ་སང་གི་འཕྲོས་དེ་ནས། ད་དེའི་ནང་ལས་དེ་ཁ་སང་ང་ཚོ་ག་རེ་ཟེར་དགོས་རེད། ཀློག་པའི་བརྒྱུད་རིམ་ནང་ལས་གཙོ་བོ་དེ་ག་རེ་རེད། ཁོང་རྣམ་པ་རྒྱ་ནག་ལྕགས་རི་རིང་མོ་ལ་གཟིགས་སྐོར་ལ་ཕེབས་པ་གཅིག་བྱས། དེ་ལ་ཞིབ་རྒྱས་ཅང་མི་འདུག་ག་ཨ་ནི་གཙོ་བོ་དེ་ག་རེ་གནང་བ་རེད་ཟེར་ན། འབའ་བ་ཕུན་ཚོགས་དབང་རྒྱལ་ལགས་གཅིག་བྱས། ད་ག་ནང་བཞིན་ང་ཕོད་ངག་དབང་འཇིགས་མེད་ལགས། གསུམ་པ་དེ་པཎ་ཆེན་རིན་པོ་ཆེ། ཁོང་རྣམ་པ་ཚོ་ཡིན་པ་རིམ་པས་བྱས་ནས་མཇལ་ཁ་ཞུས་བྱས། གཙོ་བོ་ཨ་ནི་བཀའ་མོལ་ཞུ་ཡས་དེ་སློབ་སྟོན་ཞུ་ཡས་འདུག་ཅེས་བཀའ་སློབ་གནང་འདུག་ག་འོ་དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ཡང་ཁ་སང་དེ་གནང་འདུག་ག་དེའི་ནང་ལ་ཡོད་བསྡད་པ་རེད། ད་དེ་ཡིན་དུས་འདུག་བྱས་རྗེས་ཁོང་རྣམ་པ་ལ་བཀའ་མོལ་ཞུས། དེའི་ནང་གི་གནད་དོན་གཙོ་བོ་ཞུ་ཡས་དེ་ག་རེ་ཞུས་པ་རེད་ཟེར་ན། ཨ་ནི་ད་དོན་ཚན་ལྔ་ཟེར་ཡས་དེ་རེད། 1981་ལོ་ལ་ཨ་ནི་གང་ལྟར་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་དང་ཧུ་ཡའོ་ཝང་གཉིས་བར་ལ་ཨ་ནི་བཀའ་མོལ་གནང་བའི་ད་ཅིག་རེད་འདུག་ག་གསང་བ་འདྲ་བོ་ཞིག་རེད་འདུག་ག་གསང་བ་བྱས་རྗེས་འདི་རྒྱ་ཡིག་གི་ཚིག་ཐོ་ལ་མར་ཕབ། ཨ་ནི་དེའི་རྗེས་ལ་རྒྱ་ཡིག་གི་ནང་ལ་ཅིག་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ལ་གནང་བའི་གནས་ཚུལ་ཞིག་འདུག་ག་ཡིན་པ་ཡིན་ན་དེ་རྗེས་ལ་གྱར་བ་རེད་ཟེར་བྱས་རྗེས་ཆ་ཚང་མེད་ན་ཟུར་ནས་ཟུར་གནས་ཚུལ་ཕྱི་ལོགས་གྱར་བ་རེད་ཟེར་དུས། གནས་ཚུལ་ཕྱི་ལོགས་ག་འདྲས་གྱར་བ་དེ་གནས་ཚུལ་གང་མེད་པ་བྱས། དེ་ཡིན་ཚེ་རྗེས་ལ་ཁོ་དབྱིངས་དཔའ་ཐང་གི་ལྷ་ས་དེ་ཚོ་ལ་ཁྲོམ་བསྒྲགས་བྱས་རྗེས་གཙོ་བོ་དེ་བརྗོད་དོན་དེ་ད་དེ་མར་སླེབས་བསྡད་ཀྱི་རེད། འོ་ད་དེ་བྱས་རྗེས་སླེབས་པ་རེད། ད་དེ་ཁ་སང་དེ་རྗེས་ནས་བྱས་རྗེས་ཨ་ནི་པཎ་ཆེན་ཀུན་རིན་པོ་ཆེ་གི་བཀའ་མོལ་གསུང་འཕྲོས་དེ་ནས་མར་ང་ཚོ་ཀློག་རྒྱུ་རེད། ད་དེ་གཙོ་བོ་ག་རེ་ཟེར་དགོས་རེད། རིན་པོ་ཆེ་གིས་ཀན་ལྷོ་གཉིས་ས་ཁུལ་བྱས། ད་ག་ནང་བཞིན་དེ་གི་མཚོ་སྔོན་དང་དེ་གི་ས་ཆ་ཁག་ལ་ཨ་ནི་རྦད་དེ་དགོན་སྡེ་མང་པོ་ཞིག་གཏོར་བཤིག་བཏང་བའི་གནས་ཚུལ་དེ་འདྲ་བྱས། ཨ་ནི་མདོ་སྨད་ཁུལ་ལ་རྦད་དེ་དགོན་སྡེ་འགའ་ཤས་ལ་རྦད་བོད་རང་སྐྱོང་ལྗོངས་ལ་ཡང་འདུག་ག་དེ་འདྲའི་གནས་ཚུལ་དེ་འདྲ་བྱུང་བ་རེད། ཨ་ནི་ད་མཚོ་སྔོན་དང་ཀན་ལྷོ་གཉིས་ཀྱི་མི་དེ་ཚོ་གཅིག་ནས་ཆོས་ལ་དད་མོས་ཆེན་པོ་ཡོད་པ། གཉིས་དེ་ནས་ཁ་སོ་མི་མང་གི་སྟོབས་ཤུགས་ཡང་ག་ལ་གང་འཚམ་ཡོད་པ། ཨ་ནི་དེ་ཡིན་དུས་དཔལ་འབྱོར་གྱི་སྟོབས་ཤུགས་རེད་བ། དེ་འདྲ་ཡིན་དུས་དགོན་པ་འགའ་ཤས་སླར་གསོ་ཐུབ་པ་དང་། འཆད་ཉན་འགོ་བཙུགས་ཙམ་ལས་གཞན་པ་གང་ཅང་བྱུང་མི་འདུག་ད་འགའ་ཤས་འདུག་ཟེར་གྱི་ཕམ་ཉེས་ཞིག་གནས་སྟངས་དེ་འདྲ་རེད། འོ་ད་ཁ་སང་པཎ་ཆེན་རིན་པོ་ཆེ་བཀའ་མོལ་གསུང་འཕྲོས་དེའི་བར་ནས་རེད། འོ་ད་དེ་ནས་མར་ཏོག་ཙམ་མར་ཀློག་ཆོག་པ་ཅིག་མི་རིགས་སྲིད་ཇུས་སྔར་ལས་ཡག་པ་ཡོད་པ་རེད། མི་རིགས་རང་ངོས་ནས་ཚད་གཞི་མ་འདང་བ་དང་དཔལ་འབྱོར་གྱིས་མ་འདང་བ་སོགས་ཡོད། དེ་དག་ད་ཆ་སྔར་ལས་ཡག་ཏུ་ཕྱིན་ཡོད། ད་མི་རིགས་སྲིད་ཇུས་ཟེར་ད་ཁ་སང་འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཡང་གསུང་ཡས་དེ་རེད། སྐབས་རེ་མི་རིགས་སྲིད་ཇུས་དེ་ཡག་པོ་ཡོད་རེད་ཟེར་བྱས་སངས་རྒྱས་གསུང་ནང་ད་ཡོད་རེད་ཟེར་ཡས་དེ་དེ་རེད། ག་རེ་ཟེར་ན་ཨ་ནི་འགའ་ཤས་ཨ་ནི་ཡག་པོ་ཡོད་པ་ཡིན་ན་ལག་བསྟར་ཡག་པོ་མེད་བསྡད་པ་དེ་འདྲས། དཔེར་ན་རྒྱ་ནག་ཁོ་རང་རྒྱལ་ཁབ་ཆེན་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་ང་ཚོ་འདི་ག་རེ་འདྲ་བོ་ཡོད་རེད་ཟེར་ན། སྲིད་ཇུས་ཁོ་རང་ཨ་ནི་རྦད་དེ་རྒྱལ་བ་རིན་པོ་ཆེ་ག་ས་རེད། སངས་རྒྱས་ཀྱི་བཀའ་ཆོས་ནང་ད་ཡོད་པ་གང་ཞིག་ལ་ཡང་གྲྭ་པ་ཚང་མ་ཡག་པོ་ཡོང་གི་མི་འདུག་བ་ཟེར་ད་དཔེ་བསྐྱར་ཅིག་གསུངས་འདུག་བ། འོ་དེ་ནང་ད་ཨ་ནི་ག་རེ་ཡོད་རེད་ཟེར་ན། ད་ལྟ་དེ་ལ་མི་རིགས་སྲིད་ཇུས་སྔར་ལས་ཡག་ག་ཡོད་རེད། པཎ་ཆེན་རིན་པོ་ཆེ་གིས་དེ་གསུང་གི་ཡོད་རེད། ཡིན་ན་ལས་ད་མི་རིགས་རང་ངོས་ནས་ཚད་གཞི་མ་འདང་བ་དང་དཔལ་འབྱོར་གྱིས་མ་འདང་བ་དེ་འདྲ་ཡོད་རེད་གསུང་ཡས་དེ་རེད། དེ་ད་ཡག་ཏུ་ཕྱིན་པ་རེད། རྣམ་པ་གསུམ་བོད་པ་རེད་པ། འོ་བྱས་ད་དེ་འདྲ་སྐུ་ངོ་ཀུན་བདེ་གླིང་བྱས། བསམ་འཕེལ་ལགས་བྱས། གུས་བྱས་ཟེར་དུས་ད་བོད་པ་རེད་པ་གསུངས་འདུག་པཎ་ཆེན་རིན་པོ་ཆེ་གིས། ད་དེ་ཟེར་དུས་བོད་རང་སྐྱོང་ལྗོངས་ནས་རེད་པ། གཞན་རྣམ་པ་མཚོ་སྔོན་ནས་རེད་པ། ད་སུ་རེད་ཟེར་ན་གཉིས་དེ་འཇིགས་མེད་རིན་པོ་ཆེ་རེབ་གོང་དང་གྲའུ་དཔོན་སྐྱེ་དགུ་མདོ། སྤྱི་ཟུར་སྐལ་ལྡན་ལགས་ཆབ་ཆ་ནས་ཡིན་པ་བཅས་ལ་གསུངས་པ་ཡིན་གསུངས་པ་རེད། ཁོང་རྣམ་པ་ཚོ་ད་དེ་འདྲ་རེད་པ། སྤྱི་ཚོགས་ནང་མི་འདྲ་མིན་སྣ་ཚོགས་ཡོད་རེད། དེ་རིང་བཤད་པ་ལམ་སེང་ལན་སྐྱེལ་མཁན་དེ་འདྲ་ཡང་ཡོད། བདེན་པ་བདེན་ཐོག་དང་དོན་དངོས་བདེན་འཚོལ་ཡིན་ཙང་ལེགས་ཉེས་གང་ཡིན་དངོས་ཡོད་གནས་ཚུལ་དང་མཐུན་པ་ཞུ་དགོས་གསུངས་པ་རེད། བྱས་ཙང་སྤྱི་ཚོགས་ནང་ལ་མི་འདྲ་མིན་སྣ་ཚོགས་ཡོད་རེད། སེང་ད་རྒྱལ་ཁ་ཡང་ལམ་སང་ཡོང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ག་རེ་རེད། བདེན་པ་བདེན་ཐོག་དངོས་ཐོག་བདེན་འཚོལ་ཟེར་དེ་བྱས་རྗེས་ལེགས་ཉེས་ག་རེ་ཡིན་ན་ལས་གསལ་པོ་ཞུ་དགོས་པ་རེད། ལེགས་ཉེས་གཉིས་ཀ་ཐོ་བརྒྱབ་ནས་ཕར་ཕེབས་ཏེ་གསུངས་པ་རེད། འགྲེལ་བཤད་དངོས་ཡོད་ལྟར་རྒྱག་དགོས། ཚོགས་པ་སྡུག་པོ་སྐབས་ཅིག་བྱུང་བ་རེད། ད་ཆ་སྡུག་པོ་མེད། བོད་ལ་ཨ་མདོ་ནས་བཏང་དགོས་པ་ལས་བོད་ཁུལ་ནས་ཁུངས་འཁྱོལ་གྱི་མེད་ཅེས་ག་ས། བོད་ལ་མར་ཨ་མདོ་ནས་བཏང་དགོས་པ་ལས་བོད་ཁུལ་ནས་ཁུངས་འཁྱོལ་གྱི་མེད་ཅེས་དང་ས། ད་དེ་འགྲེལ་བཤད་དེ་ཇི་མ་ཇི་བཞིན་མ་གོ། ད་གང་ལྟར་ཚིག་ཐོ་རྒྱབ། ཕར་ཚུར་གཟིགས་སྐོར་ལ་ཕེབས་པའི་རྗེས་ལ་ཚིག་ཐོ་རྒྱབ་བྱས་དེ་ཚོ་ག་རེ་བྱེད་དགོས་རེད་ཟེར་ན་ཐོ་རྒྱག་དགོས་རེད། ཨ་ནི་ཞུ་དགོས་རེད། ད་སྔོན་མ་ནང་ལྟར་གྱི་འཚོ་བ་ག་རེ་རེད། སྔོན་མ་ད་སྡུག་པོ་བྱུང་རེད་ཟེར། ད་ཆ་དེ་ཙམ་སྡུག་པོ་ཡོད་མ་རེད་གསུངས་པ་རེད། ད་བོད་ལ་ཨ་མདོ་ནས་བཏང་དགོས་པ་ལས་ཡར་བཏང་གསུངས་མ་འགྲོ། ལས་བོད་ཁུལ་ནས་ཁུངས་འཁྱོལ་གྱི་མེད་ཅེས་དང་ས། ད་ཡར་ཡོང་གི་མ་རེད་ཟེར་དེ་ག་རེ་གི་གསུང་གི་ཡོད་ན་ཧ་མ་གོ། རྩ་བའི་ལོ་ངོ་26་རིང་གི་གནས་ཚུལ་བོད་རང་དབང་རང་བཙན་གྱི་ལས་འགུལ་བྱས་པ་དང་དེའི་དབང་གིས་རྒྱལ་ཁབ་ཁ་བྲལ་གྱི་ལས་ཀ་བྱས་པ་རེད། ད་ཆ་གོང་ས་མཆོག་གིས་མི་བཏང་གནང་བ་དགྲ་དང་དགྲ་ཡི་དབྱེ་བ་ལྷོད་དུ་ཕྱིན་པ་དང་འབྲེལ་བ་འགོ་ཚུགས་པ་ཧ་ཅང་ཡག་པོ་ཞིག་རེད་བསམ་གྱི་འདུག་ཚགས་པར་བཀྲམ་པ་དང་རྔམ་སྟོན་ཁྲོམ་སྐོར་བྱས་པ་གཅིག་པོས་དོན་སོན་ཡོང་དཀའ་བ་རེད་གསུངས་པ་རེད། ད་པཎ་ཆེན་རིན་པོ་ཆེ་གི་ཆབ་སྲིད་ཀྱི་དགོངས་གཞི་དེ་རེད། ད་ང་ཚོ་བོད་པའི་གནས་ཚུལ་ལ་གཞི་རྩའི་དགོངས་པ་བཞེས་སྟངས་དེ་ག་རེ་རེད་ཟེར་ན། ད་ད་བར་ཟེར་དུས་85་ལོ་ལ་ཕེབས་པ་ར་ཁོང་རྣམ་པ་ཚོ། དེ་འདྲ་ཡིན་དུས་ད་59་ནས་བརྩིས་ན་ལོ་26་གི་རིང་གསུང་དགོས་ས་རེད། གནས་ཚུལ་དེ་ག་རེ་རེད་ཟེར་ན་བོད་རང་བཙན་གྱི་ལས་འགུལ་བྱས་པ་རེད། ད་བཙན་བྱོལ་ནང་ལ་ཟེར་ན་འདི་རེད། ད་བོད་གཞུང་གི་ལངས་ཕྱོགས་དེ་གསུང་གི་ཡོད་ས་རེད། དེའི་དབང་གིས་རྒྱལ་ཁབ་ཁ་བྲལ་གྱི་ལས་ཀ་ཆགས་ཀྱི་ཡོད་རེད། ད་རྒྱ་ནག་གི་ལྟ་སྟངས་ཀྱི་ཆ་ནས་བཤད་ན། ད་ཆ་གོང་ས་མཆོག་གིས་མི་བཏང་གནང་ཟེར་དུས་བོད་ལ་གསུང་གི་ཡོད་རེད་བ། རྒྱ་མི་ལ་རྒྱ་ནག་ལ་འབྲེལ་བ་གནང་ག་དགྲ་དང་དགྲ་ཡི་དབྱེ་བ་ལྷོད་དུ་ཕྱིན་པ་གསུངས་པ་རེད། ད་འཁོན་འཛིན་གྱི་དབྱེ་བ་དེ་མར་ཏིག་ལྷོད་རེད། འབྲེལ་བ་འགོ་བཙུགས་པ་ཧ་ཅང་གི་ཡག་པོ་ཞིག་རེད་བསམ་གྱི་འདུག་ད་ཅིག་ཚགས་པར་བཀྲམ་ཡས་དང་རྔམ་སྟོན་ཁྲོམ་སྐོར་བྱས་པ་གཅིག་པོ་གིས་དོན་དག་འགྲུབ་ཡས་ཅིག་དཀའ་ལས་ཁག་པོ་རེད་གསུངས་པ་དེ་རེད། ད་དེ་ང་ཚོ་ཆབ་སྲིད་ཀྱི་ལས་འགུལ་གྱི་ནང་ནས་པཎ་ཆེན་རིན་པོ་ཆེ་གིས་སྡོམ་དང་མ་སོང་དེ་སྐྱོན་པ་གཅིག་དེ་རེད། འོ་ཞེས་དེ་གནད་འགག་ཅིག་རེད་འདུག་བ། གོང་ས་མཆོག་གི་དབུ་ཁྲིད་འོག་ལྟ་སྐོར་ཚོགས་པ་ཁ་ཤས་བཏང་པའི་ནང་ནས་ཁ་ཤས་ཡག་པོ་བྱུང་། ཁ་ཤས་ཁྲ་གེ་ཁྲུ་གེ་བྱུང་ས། ཁྲ་གེ་ཁྲུ་གེ་བྱུང་ནས་དགེ་མཚན་མ་བྱུང་བ་མ་ཟད་ཕན་ཐོགས་མེད། བྱ་བ་མ་འགྲོགས་པར་སྒོ་ང་ལེན་ཐབས་བྱེད་དགོས་ཙང་ལམ་སེང་རང་བཙན་ཐོག་བཀའ་མོལ་གནང་ཐབས་མེད། ཧོང་ཀོང་ལོ་100་ཡི་རྗེས་རྒྱ་ནག་ལ་སྤྲད་རྒྱུ་ཐག་ཆོད་ཡོད་རེད། བོད་ཀྱང་ཡ་བྲལ་ལ་འགྲོ་ཐབས་མེད་གསུངས་པ་རེད། ད་པཎ་ཆེན་རིན་པོ་ཆེ་གིས་ག་རེ་གསུང་གི་རེད་ཟེར་ན་རྒྱ་ནག་གི་སྟོབས་ཤུགས་ཀྱི་གནས་བབ་དེ་གཅིག་གསུང་གི་ཡོད་རེད། བྱས་ཙང་ད་གོང་ས་མཆོག་གི་དབུ་ཁྲིད་དེ་གི་འོག་ལ་ལྟ་སྐོར་ཚོགས་པ་འགའ་ཤས་རང་བཏང་གནང་ཡོད་རེད། ད་འགའ་ཤས་ཁྲ་ཁ་ཁྲ་གི་ཟ་ར་བེ་རེ་གསུང་གི་ཡོད་རེད། ད་དེ་འདྲས་བྱུང་སོང་། དེ་འདྲས་བྱུང་ནས་དགེ་མཚན་ག་གོ་རྒྱུ་མི་འདུག་ཨ་ནི་གལ་ཆེ་ཤོས་བྱ་མ་འགྲོ་བར་སྒོ་ང་ལེན་དགོས། ད་དེའི་ནང་ནས་སྐུ་ཚབ་ཚོགས་པ་ཐེངས་གཉིས་པ་ཟེར་དེ་ལ་གཅིག་གསུང་གི་འདུག་བ། ཁ་སང་མེད། ད་དེ་རྒྱབ་ལྗོངས་གནས་ཚུལ་ག་ཡང་མི་འདུག་ཧ་གོ་མ་སོང་ག་རེ་བྱུང་ཡོད་མེད། ལམ་སེང་རང་བཙན་དེ་ཐོབ་པའི་བཀའ་མོལ་གནང་ཐབས་ཡོད་མ་རེད། དེ་ག་རེ་རེད་ཟེར་ན་དཔེར་ན་ཧོང་ཀོང་འདྲ་བོ་ཡིན་ན་རྒྱ་ཡི་ལག་པ་ལ་སྤྲད་རྒྱུ་ཐག་ཆོད་ཡོད་རེད། དེ་ཙང་རྒྱ་ནག་སྟོབས་ཤུགས་ཆེར་འགྲོ་གི་ཡོད་རེད་གསུངས་ཡོད་རེད་པ། དེ་རེད། བྱས་ཙང་བོད་ཀྱང་ཁ་བྲལ་ཐབས་ཡོད་མ་རེད། འོ་དེ་ཅིག་གསུང་གི་ཡོད་རེད། བོད་མི་རིགས་རང་སྐྱོང་དེ་ས་བོད་མི་རིགས་རང་སྐྱོང་དེ་མིང་དོན་མཚུངས་པ་ཞིག་ཆ་ཚང་བ་ཞིག་མེས་རྒྱལ་ནང་དུ་ཞུགས་རྗེས་ས། བསྟན་པ་དང་དཔལ་འབྱོར་རིག་གནས་སོགས་རྒྱས་ཐབས་བྱུང་བ་ཡིན་ན་བོད་མི་རིགས་ཀྱི་འཕྲལ་ཕུགས་ཁེ་ཕན་དང་མཐུན་པ་ཞིག་ཡོང་ཐབས་ལ་འབད་རྒྱུ་དེ་ང་སྒེར་གྱི་བསམ་ཚུལ་ཡིན། ཕར་ཕེབས་རྗེས་ས་ལེགས་ཉེས་གནས་ཚུལ་ཡག་པོ་ཞུ་དགོས། རྗེས་མ་མཇལ་གྱི་མ་རེད། གསུང་རྒྱུ་ཡོད་ན་ཡིག་ཐོག་ནས་ཞུས་ན་ཡང་འགྲིག་མི་རིགས་དང་ཆོས་ལུགས་ཀྱི་སྲིད་བྱུས་སོགས་ག་རེ་ཡོད་མིན་འགོ་ཁྲིད་ལ་གསལ་པོ་ཞུས་གསུངས་པ་རེད། ད་ག་རེ་རེད་ཟེར་ན། བོད་ཁོ་རང་ལ་རང་སྐྱོང་མིང་དོན་མཚུངས་པའི་རང་སྐྱོང་ཅིག་ཡོད་པ་ཡིན་ན། འདི་ནི་ག་རེ་ཡོད་རེད་ཟེར་ན་མེས་རྒྱལ་ནང་ཁུལ་ཟེར་དུས་རྒྱ་ནག་གི་འོག་ལ་བསྡད་བྱས་མིང་དོན་མཚུངས་པའི་རང་སྐྱོང་ཅིག་ཡོད་ན་དང་པོ་དེ་སངས་རྒྱས་ཀྱི་བསྟན་པ་ཨ་ནི་བོད་མི་རིགས་ཀྱི་དཔལ་འབྱོར་དང་འཚོ་བའི་གནས་སྟངས་ཨ་ནི་རིག་གནས་ཡར་རྒྱས་བྱུང་བ་ཡིན་ན་ཨ་ནི་བོད་མི་རིགས་པའི་འཕྲལ་དང་ཕུགས་གཉིས་ཀ་ལ་ཁེ་ཕན་ཡོང་གི་ཡོད་རེད། འདི་ང་རང་སྒེར་གྱི་བསམ་ཚུལ་ཡིན་གསུངས་པ་རེད། ད་འདི་རྒྱལ་བ་རིན་པོ་ཆེ་དགོངས་གཞི་དང་གཅིག་པ་འདྲ་བོ་རེད་འདུག་ག་འོ་བྱས་ཙང་ཕར་ཕེབས་རྗེས་གནས་ཚུལ་ཡག་པོ་ཞུ་དགོས་རེད་ཟེར་དུས་ད་བཙན་བྱོལ་ཚུར་ཕེབས་ཏེ་གསུང་དགོས་ཟེར། རྒྱལ་བ་རིན་པོ་ཆེར་ཞུ་དགོས་གསུངས་མ་ན་ཁ་ཤས་ཨ་ནི་རྗེས་མ་མཇལ་གྱི་མ་རེད་ཟེར། ད་འདི་གང་ཤེས། ད་པཎ་ཆེན་རིན་པོ་ཆེ་ག་རེ་གསུང་དགོས་ན་རྗེས་ལ་མཇལ་གྱི་མ་རེད་ཟེར་དུས་དགོངས་པ་ཨ་ལས་ཁོང་རྣམ་པ་ཚོ་མཇལ་གྱི་མ་སྐུ་ཚབ་དེ་མཇལ་གྱི་མ་རེད་གསུང་མ་འགྲོ། གསུང་རྒྱུ་ཡོད་ན་ཡིག་ཐོག་ནས་ཞུས་ན་ཡང་འགྲིག་མི་རིགས་དང་ཆོས་ལུགས་ཀྱི་སྲིད་བྱུས་སོགས་ག་རེ་ཡིན་མིན་འགོ་ཁྲིད་ལ་གསལ་པོ་ཞུས། དེ་ཡག་པོ་འདུག་ཅེས་དང་ཡང་སྡུག་པ་ཤ་སྟག་ཞུ་གིན་བསྡད་ན་ཡང་མི་འགྲིག་ཡང་སྔོན་མ་ལྟར་ཧ་ཅང་ཡག་པོ་བྱུང་ཤག་ལྟ་བུ་ཞུས་ཀྱང་མི་འགྲིག་ཟེར། འོ་དེ་སྔོན་མ་ཡང་དེ་འདྲས་ཞུས་ཡོད་ས་རེད། བྱས་ཙང་ཞུ་དགོས་ཡས་དེ་ཚོ་ག་རེ་ཡིན་པ་དེ་ཞུས། སྐྱོན་ཡོད་ན་སྐྱོན་ཡོད་པ་དེ་ཞུས། ཡག་པོ་ཡོད་ན་ཡག་པོ་ཡོད་པ་ཞུས། སྡུག་ག་རྐྱང་རྐྱང་ཞུས་ན་འགྲིག་གི་མ་རེད། ཡང་སྔོན་མ་ནང་ལྟར་དཔེ་ཡག་པོ་རྐྱང་རྐྱང་འདུག་ཟེར་བྱས་རྩམ་པ་ཞུ་གིན་བསྡད་ན་འགྲིག་གི་མ་རེད། ད་སྔོན་མ་ལྟར་ཟེར་དུས་ད་རེད། ཡང་སྔོན་མ་འདི་འདྲའི་རྩམ་པ་དེ་ཞུ་མཁན་བྱུང་བ་ཡིན་པ་འདྲ། འོ་དེ་གསུངས་པ་རེད། གང་ལྟར་ཕན་ཚུན་འབྲེལ་བ་དམ་ཟབ་ཅིག་ཡོང་རྒྱུར་འབད་དགོས་པ་རེད། ཚགས་པར་ནང་རྩོམ་ཡིག་ངན་པ་སྤེལ་ནས་མི་རླུང་ལངས་རྒྱུ་ལས་ཕན་ཐོགས་མི་འདུག་དེ་བཞིན་ཨ་རི་དང་སུའུ་ལེན་གཉིས་ལ་ཡང་རྒྱ་ནག་གི་ཁ་ལོག་ནས་བསྡད་སྟབས་ལོ་བསྟུད་མར་ཁ་བཏང་པ་རེད། ཨ་མཆོག་ལྟེབ་རྩིས་བརྒྱབ་ནས་བསྡད་དུས་བྱེད་རྒྱུ་སྤུ་ཙམ་མི་འདུག་ག་སྐད་ཆ་བཤད་རྒྱུ་བསྟན་པ་ཆབ་སྲིད་ཀྱི་དོན་ལ་ཕན་པ་ཞིག་དགོས་ཀྱི་རེད། དོན་གནད་གང་ཡོད་དོན་ལ་འཁྱོལ་བ་བྱས་ཏེ་བཤད་པ་ལས་མི་ལ་ཕོག་ཐུག་བཏང་ན་ཕན་ཐོགས་མི་འདུག་གསུངས་པ་རེད། བྱས་ཙང་ད་དེ་པཎ་ཆེན་རིན་པོ་ཆེ་གི་ཆབ་སྲིད་ཀྱི་སྡོམ་ཅིག་ཡང་བསྐྱར་དེ་སྐྱོན་ཡོད་པ་རེད། གང་ལྟར་ག་རེ་དགོས་པ་རེད་ཟེར་ན་གལ་ཆེ་ཤོས་དེ། ག་རེ་གནང་དགོས་རེད་ཟེར་ན། ཕན་ཚུན་འབྲེལ་བ་དམ་ཟབ་ཅིག་དགོས་ཡས་ལ། རྒྱ་ནག་དང་མཉམ་དུ་འབྲེལ་བ་དགོས་ཡས་ལ་འབད་བརྩོན་བྱེད་དགོས་རེད། ད་ཅིག་ཚགས་པར་ནང་ལ་རྩོམ་ངན་པ་འདྲ་བོ་སྤེལ་རྗེས་རྒྱ་ནག་ལ་གཅིག་རེད་གཉིས་རེད་ཟེར་ལབ་ནས་ག་དགོས་ཕན་ཐོགས་སུ་མི་འདུག་ཟེར། མི་རླུང་ལངས་ཡས་མ་གཏོགས། ད་ག་ནང་བཞིན་ད་ཨ་རི་དང་ཨུ་རུ་སུ་གཉིས་ལ་རྒྱ་ནག་གི་ཁ་ལོག་ནས་བལྟས་རྗེས་མང་པོ་ཁ་བཏང་པ་རེད། ད་ཡིན་པ་ཨ་མཆོག་སྐྱབས་རྩིས་བྱས་ནས་བསྡད་དུས་བྱེད་རྒྱུ་ག་ཡེ་དགོས་མི་འདུག་ག། འོ་ད་སྐད་ཆ་བཤད་རྒྱུ་དེ་བོད་ཀྱི་སྐད་ཆ་ཟེར་གྱི་ཡོད་རེད། ད་བོད་སྐད་ཡིག་བསྟན་པ་ཆབ་སྲིད་ཀྱི་དོན་ལ་ཕན་པ་ཞིག་དགོས་ཀྱི་རེད་གསུངས་པ་རེད། ད་ཕུགས་རྒྱང་རིང་པོ་མཐའ་མའི་སྐད་ཆ་གི་དམིགས་ཡུལ་དེ་རེད་བ། བོད་ཀྱི་དཀའ་རྙོག་སེལ་དེ་ཁོ་སྐྱོན་བརྗོད་བྱེད་གཅིག་པུ་གི་དོན་དག་མ་རེད་བ། འོ་འདི་གསུངས་ཀྱི་ཟེར། དོན་གནད་གང་ཡོད་དོན་ལ་འཁྱོལ་བ་བྱས་ཏེ་བཤད་པ་ལས་མི་ལ་ཕོག་ཐུག་བཏང་ན་ཕན་ཐོགས་མི་འདུག། འོ་ད་འདི་གནད་འགག་ཅིག་རེད། བྱས་ཙང་དོན་དག་ག་རེ་ཡིན་ན་ཁ་རི་ཁ་ཐུག་ག་ཟེར་དོན་ལ་འཁྱོལ་བ་ཞིག་དགོས་པ་རེད། དེ་བས་ཏེ་ཟ་ར་བི་རི་བྱས་རྗེས་མི་ལ་ཕོག་ཐུག་རྐྱང་རྐྱང་བཤད་ན་ཡག་པོ་མི་འདུག། ཁམས་པ་ཨ་མདོ་ཚོ་ཁ་རི་ཁ་ཐུག་ཡོད་པ་རེད། སྐུ་དྲག་ཚོས་བསྐོར་ནས་བཤད་རྒྱུ་ཞིག་ཡོད་པ་དེ་ལྟར་བཤད་ན། ཞེས་འཛུམ་དང་སྦྲགས་སྐུ་ངོ་ཀུན་བདེ་གླིང་ལ་གཟིགས་ཏེ་གསུངས། བྱས་ཙང་འདི་ར་ད་སྐུ་ངོ་ཀུན་བདེ་གླིང་ད་ཁམས་པ་དང་ཨ་མདོ་གི་ཁ་རི་ཁ་ཐུག་རེད། བྱས་ཙང་འདི་ཁོ་སྐད་ཆ་འཇམ་པོ་བཤད་དགོས་རེད་གསུངས་པ་རེད། ད་པཎ་ཆེན་རིན་པོ་ཆེ་གིས་ལབ་གནང་གི་རེད། དེ་ཨ་ནི་སྐུ་དྲག་ཚོས་བསྐོར་ནས་བཤད་རྒྱུ་ཡོད་པ་དེར་ཡོད་པ་དེ་དེ་ལྟར་བཤད་ན་ཞེས། འོ་ད་སྐུ་ངོ་ཀུན་བདེ་གླིང་ལ་ཕར་གཟིགས་རྗེས་ཨ་ནི་སྐུ་དྲག་གི་ངོས་ནས་དེའི་རིགས་པ་བསྐོར་ནས་བཤད་ཀྱི་ཡོད་རེད་བ། ཆབ་སྲིད་སྐད་ཆ་བཤད་སྟངས་འོ་དེ་བཤད་བྱས་བཤད་ན་ཡག་པོ་ཡོད་རེད་ཟེར་བྱས་གར་བཙུགས་པ་རེད། དེའི་འཛུམ་དང་བཅས་པ་གསུངས་པ་རེད། མིའི་སྐྱོན་རྐྱང་རྐྱང་བསྔོགས་ནས་བཤད་ན་དགེ་མཚན་ཡོད་མ་རེད་ཅེས་གསུངས། བྱས་ཙང་ད་ཁ་རི་ཁ་ཐུག་དང་མང་པོ་ཡིན་ཟེར་བྱས་མིའི་སྐྱོན་རྐྱང་རྐྱང་བཤད་ན་དོན་དག་འགྲུབ་ཀྱི་མ་རེད། བྱས་ཙང་བཤད་མཁས་པོ་འཇམ་པོ་བྱེད་ཅེས་གསུངས་པ་རེད། ད་འདི་རེད། འདི་ཡང་ཆབ་སྲིད་ཀྱི་འགྲོ་སྟངས་ཅིག་པཎ་ཆེན་རིན་པོ་ཆེ་གི་ཁོར་ཡུག་ཅིག་གི་ནང་ནས་གསུང་གི་ཡོད་རེད་པ། འོ་དེ་རེད། གཞན་ཡང་པཎ་ཆེན་རིན་པོ་ཆེས་རང་གི་སྐད་ཡིག་དང་གོམས་སྲོལ་ལ་བདག་གཅེས་དགོས་རྒྱུ། ལྷག་པར་བོད་ཡིག་སྦྱང་དགོས་པ་དང་བོད་ཡིག་གཙོ་བོ་བྱེད་དགོས། བོད་རིགས་ས་ཁུལ་དཔེར་ན་རང་སྐྱོང་ས་ཁུལ་ལྔ་ཡི་ནང་བོད་ཡིག་བོད་སྐད་གཙོ་བོ་བྱེད་ཁ། ཕན་ཚུན་གཏོང་ཡིག་ཚུན་ལ་བོད་ཡིག་བེད་སྤྱོད་བྱེད་དགོས་པ་དང་། ཚན་རིག་སོགས་ཡོན་ཏན་གསར་པ་ཐམས་ཅད་བོད་ཡིག་ནང་བསྒྱུར་ཏེ་བོད་ཡིག་ཐོག་སློབ་ཐུབ་པ་བྱེད་དཀའ་ཞེས་དང་། ད་པཎ་ཆེན་རིན་པོ་ཆེ་གིས་བོད་ཡིག་བཀོལ་སྤྱོད་ཀྱི་གནས་སྟངས་དེའི་ཐོག་ལ་འབད་བརྩོན་གནང་ཡས་དེ་རེད། ག་རེ་གསུང་གི་ཡོད་རེད། སོ་སོ་གི་གོམས་གཤིས་དང་སྐད་དང་ཡི་གེ་དེ་ཚོ་བདག་གཅེས་དགོས་པ་རེད། ལྷག་པར་དུ་བོད་ཡིག་སྦྱང་བ་ཙམ་མ་ཟད་བོད་ཡིག་པའི་འབྲེལ་ལམ་གྱི་ཐོག་ནས་གཙོ་བོ་བྱས་པ། མངའ་སྡེ་ད་དེ་བོད་རིགས་ས་ཁུལ་ལྔ་ལས་བོད་ཡིག་གི་སྐད་གཙོ་བོ་བྱས་པ་ནོར་བ་བྱེད་གལ་ཆེན་པོ་ཡིན་པ་གང་ཞིག་ལ་ཕར་ཚུར་འབྲེལ་བ་ཡི་གེ་གཏོང་ཚུལ་ཡང་ཡི་གེ་བཏང་ཡས་འདི་ཚོ་ཡང་བོད་ཡིག་བྱེད་དགོས་ཡས་རེད། ད་ག་ནང་བཞིན་ད་ཚན་རིག་གི་ཤེས་བྱ་ལ་སོགས་པ་སྦྱང་དགོས་ཡས་འདི་ཚོ་ཡང་བསྒྱུར་བྱས་བོད་ཡིག་ནས་བསྒྱུར་བྱས་བོད་ཡིག་ནས་སྦྱང་དགོས་ཡ་དེ་གལ་ཆེན་པོ་རེད་གསུངས་སོང་། ད་ག་ནང་བཞིན་སྔོན་དུ་བཀའ་མོལ་བྱུང་དོན་བྱ་མ་དཀྲོགས་པར་སྒོ་ང་ལེན་ཐབས་བྱེད་དགོས་པ་བསྐྱར་ནན་གསུངས་པ་དང་འབྲེལ། ད་ག་རེ་གསུང་གི་ཡོད་རེད་ཟེར་ན། བྱ་མ་དཀྲོགས་པ་ཟེར་དུས་བྱ་དཀྲོགས་ཡས་ཟེར་རྒྱ་མི་དེ་རླུང་མ་ལངས་སྐད་ཆ་བས་ཁར་ཁར་འདུག་དེ་འདྲས་བཤད་བྱས། དཔེ་ཞོ་བྱས་རྗེས་རླུང་མ་ལངས་བྱ་དེ་དཀྲོག་ཏུ་མ་བཅུག། རླུང་མ་ལངས་པའི་ཐོག་ནས་ག་རེ་བྱེད་དགོས་རེད་ཟེར་ན། གང་ཟེར་བ་རེད། འོ་བྱས། སྒོ་ང་ལེན་ཐབས་གསུངས་པ་དང་འབྲེལ་ད་ནན་བཤད་གནང་བ་རེད། དེ་ཡང་བསྐྱར་ཅིག་གསུངས་པ་རེད། གོང་ས་མཆོག་ཕེབས་ཏེ་ཆོས་གསུང་རྒྱུ་དང་བཀའ་མོལ་གནང་རྒྱུ་སོགས་ངེས་པར་མཛད་དཀའ་ཆེ་བའི་དགོངས་ཚུལ་དང་། དེ་བཞིན་ཕར་གྱི་སྐད་ཆ་ཚུར་ནས་གོ་གི་འདུག་པ་དང་། ཚུར་གྱི་སྐད་ཆ་ཡང་ཕར་གོ་གི་ཡོད་ངེས་ལ་བརྟེན་ཕྱོགས་གཉིས་ཀ་ནས་ཤུགས་སྣོན་རྒྱབ་དགོས་སྐོར་དང་། ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡས་གཅིག་དེ་ཕར་དེ་འདྲ་བཀའ་ཆོས་གནང་ཡས་ད་དེ་འདྲས་གསུང་གི་འདུག་ཨ་ནི་གཉིས་པ་དེ་ཕེབས་ཏེ་ཆོས་གསུང་རྒྱུ་དང་བཀའ་མོལ་གནང་རྒྱུ་སོགས་དེ་ཡོང་ཡས་ལ་གལ་ཆེན་པོ་རེད། ད་ག་ནང་བཞིན་ད་འདི་སྐད་ཆ་འདི་གི་གནས་ཚུལ་དེ་ཕར་གོ་གི་རེད། ཕ་གི་གནས་ཚུལ་ཡང་ཚུར་གོ་གི་ཡོད་རེད། རེད་བ། བྱས་ཙང་ཕྱོགས་གཉིས་ཀ་ནས་ཤུགས་སྣོན་རྒྱག་གལ་གལ་ཆེན་པོ་རེད། ནན་ཏན་གྱི་སྒོ་ནས་གསུང་དོན་ཞིག་ལ་ཟེར་དུས་ད་ད་ག་ནང་བཞིན་ད་དུང་གཟབ་གཟབ་བྱས་བྱས་ག་རེ་གསུངས་པ་རེད་ཟེར་ན། པཎ་ཆེན་རིན་པོ་ཆེ་གོང་ས་མཆོག་གི་སྐུ་དྲིན་ནང་རླུང་འཕྲིན་ནང་གསུང་བཤད་གནང་སྐབས་ཆང་རག་སྐོར་བཀའ་མོལ་གནང་དགོས་ཀྱི་འདུག་དེང་སང་ལྷ་ས་ཁུལ་གཞོན་སྐྱེས་ཚོས་ཆང་རག་དང་འགྲན་ཞབས་བྲོའི་འདུ་ཚོགས་སམ་མཚན་ཚོགས་འཁྲབ་པ་སོགས་བྱེད་པ་དེ་ཡག་པོ་མི་འདུག་ལས་ཀར་ཧུར་བརྩོན་མི་འདུག་ང་ཚོས་ཧུར་བརྩོན་མ་བྱས་ཚེ་རྗེས་ལུས་ཐེབས་ཀྱི་འདུག་ཅེས་ཐུགས་ཁུར་ཆེ་བཞེས་ཀྱི་སྒོ་ནས་བཀའ་སློབ་ལམ་སྟོན་རྒྱས་པ་གསུངས། དེ་རྗེས་བོད་ལུགས་གསོལ་ཚིགས་རྒྱས་པ་ལ་ལྷན་རྒྱས་གནང་སྐབས་རྒྱ་མིའི་ལས་བྱེད་རན་རིན་དང་གཞན་གཉིས་བཅས་མཉམ་དུ་ཡོད་གསུངས་པ། ད་གཟབ་ནན་ག་རེ་གསུངས་སོང་ཟེར་ན། ད་ལྷ་ས་ཕྱོགས་ལ་དཀའ་ངལ་ཅིག་འདུག་དེ་ག་རེ་རེད་ཟེར་ན། ལྷ་ས་ཁུལ་ལ་ཆང་རག་དང་ཞབས་བྲོ་རྒྱབ་པའི་དེ་གི་རྦད་དེ་ད་དེ་འདྲ་བྱས་ན་ཡག་པོ་ཅི་ཡང་མི་འདུག་ལས་ཀ་ལ་ཧུར་བརྩོན་མི་འདུག་ད་དེ་དེ་རེད། རིག་གནས་གསར་བརྗེ་རྗེས་ལ་ཁ་སང་ང་ཕོད་ངག་དབང་འཇིགས་མེད་ལ་གསུང་གི་འདུག་བ། འོ་བྱས་བྱས་ད་དེ་ཆང་རག་གི་གནས་ཚུལ་དེ་དཀའ་ངལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་རླུང་འཕྲིན་གྱི་ནང་ལོགས་ལ་དེ་འདྲའི་ཐོག་ལ་བཀའ་སློབ་གནང་དགོས་འདུག་གསུངས་པ་རེད། ནོ་དེ་རེད། དེ་ནས་གསོལ་སྟོན་ཞལ་ལག་ཅིག་གནང་དུས་ད་རྒྱ་མི་རན་རིན་སེ་དང་གཞན་གཉིས་སླེབས་སོང་། འོ་བྱས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ནི་བོད་ཀྱི་ནང་བསྟན་ཆོས་ལུགས་ཀྱི་གཙོ་འཛིན་ཞིག་ཡིན་པར་མ་ཟད། བསྟན་འགྲོའི་བདེ་སྐྱིད་ཀྱི་དོན་དུ་སྐུ་ངལ་བརྒྱ་ཕྲག་ལྷུར་བཞེས་ཞུམ་མེད་ཀྱིས་འཐབ་རྩོད་གནང་མཁན་རླབས་ཆེན་རྒྱལ་ཁབ་ཀྱི་དཔའ་བོ་ཞིག་ཡིན་པ་རྩོད་མེད་རེད་བྱས་པ་རེད། ད་དེ་ཁོ་རང་གི་སྡོམ་ཚིག་རྒྱག་སྟངས་ཤིག་རེད་བ། པཎ་ཆེན་རིན་པོ་ཆེ་མཆོག་གཅིག་ནས་བོད་ཀྱི་བླ་ཆེན་ཅིག་ཡིན་པ། ཨ་ནི་གཉིས་དེ་ནས་བླ་ཆེན་ཡིན་པ་ནང་བཞིན་བོད་མི་རིགས་ཀྱི་ཆེད་དུ་ཨ་ནི་དེའི་ཐབས་ཆེད་དུ་འཐབ་རྩོད་གནང་མཁན་གྱི་རླབས་ཆེན་གྱི་སྐྱེས་བུ་དམ་པ་ཞིག་རེད་གསུངས་པ་རེད། ད་1962་ལོར་བོད་ཆོལ་ཁ་གསུམ་དུ་གནས་པའི་བོད་མི་མང་གི་སྡུག་བསྔལ་སེལ་ཐབས་སུ་གང་ཉིད་སྐུ་སྒེར་གྱི་མ་འོངས་པའི་མདུན་ལམ་དང་ཐོབ་གོ་ས་སོགས་ཆ་ཚང་བློས་བཏང་གིས་འཛེམ་ཟོན་དང་འཇིགས་ཞུམ་མེད་པར་རྒྱ་ནག་གཞུང་ལ་ལོ་རྒྱུས་ནང་སྙན་པར་གྲགས་པའི་ཡིག་འབྲུ་70000་གྱི་སྙན་ཞུ་འབུལ་གནང་མཛད་ཡོད། པཎ་ཆེན་རིན་པོ་ཆེ་གི་མཛད་པ་གཅིག་ཨ་ནི་1962་ཀྱི་ལོ་ལ་སྐུ་སྒེར་གྱི་ད་ཉེན་ཁ་དེ་འདྲར་རྩ་བ་ཉིད་ནས་མ་འཛེམས་པ་བྱས་ཀྱི་བོད་མི་རིགས་ཀྱི་ཆེད་དུ་ད་ཡིག་འབྲུ་70000་ཟེར་དེ་རྒྱ་ནག་གཞུང་ལ་ཕུལ་བ་རེད་གསུངས་པ་རེད། སྐབས་དེ་དུས་མའོ་ཙེ་ཏུང་ལ་སྐྱོན་བརྗོད་བྱེད་ཕོད་མཁན་ལྟ་ཞོག་རྣམ་འགྱུར་མི་དགའ་བ་ཙམ་ཡང་བསྟན་ཕོད་མཁན་མེད། རྒྱ་ནག་ཡོངས་ནང་མའོ་གི་མཛུབ་མོ་གང་ཐད་ཤར་དང་ཅི་བཤད་ལེགས་པར་མཐོང་དུས་ཡིན་སྟབས། གནས་སྟངས་དེ་འདྲའི་འོག་སྐྱོན་བརྗོད་ཀྱི་སྙན་ཞུ་འབུལ་ན་སྐུ་སྲོག་ལ་ཉེན་ཁ་ཇི་ཡོད་ཚོད་དཔག་ཐུབ་པ་ཞིག་ཡིན་ན་ཡང་། ཤེས་བཞིན་དུ་སྟག་གི་ཁ་མདུན་མཆོངས་པ་ལྟ་བུ་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་དཔའ་བློ་ཁོག་ཆེན་པོའི་སྒོ་ནས་ལུས་སྲོག་ལོངས་སྤྱོད་ཡལ་བར་དོར་བའི་བྱང་ཆུབ་སེམས་དཔའི་སྤྱོད་ཚུལ་བདག་གིར་བཞེས་གནང་མཛད་པ་ནི། བོད་མི་རྣམས་ལྟ་ཅི་རྒྱ་མི་རིགས་ཚོས་ཀྱང་ཁོང་གི་དྲང་ཚུགས་དང་དཔའ་བློ་ཁོག་ལ་ཡིད་སྨོན་དང་བསྔགས་བརྗོད་ཆེན་པོ་ཞུ་བཞིན་ཡོད་པ་ཀུན་གྱིས་མཁྱེན་གསལ་རེད། ད་1962་ཀྱི་སྤྱི་ཚོགས་ཀྱི་གནས་བབ་དེ་གསུང་དགོས་རེད། རྒྱ་ནག་གི་ཆབ་སྲིད་ཀྱི་ཁོར་ཡུག་དེ་ག་འདྲ་འདྲ་བོ་ཡོད་རེད་ཟེར་ན། མའོ་གི་དབང་ཤུགས་རྒྱས་ཡོད་པ་གཅིག་བྱས། དབང་ཤུགས་རྒྱས་པའི་སྐབས་གཅིག་དང་གཉིས་དེ་ནས་སྐབས་དེ་དུས་ཨ་ནི་མའོ་སྒེར་ལ་སྐྱོན་བརྗོད་བྱེད་མཁན་རྒྱ་ནག་ནང་ཁུལ་ནས་ཡང་མེད་པའི་གནས་སྟངས་དེ་འདྲ་རེད། དེ་འདྲའི་སྐབས་ལ་ཨ་ནི་པཎ་ཆེན་རིན་པོ་ཆེ་གིས་རྦད་དེ་ཨ་ནི་དཔའ་ངར་ཞུམ་མེད་ཀྱི་སྒོ་ནས་བོད་མི་རིགས་ཀྱི་ཆེད་དུ་དེ་འདྲའི་སྐུ་ངལ་བསྐྱོན་བྱས། ད་གང་ལྟར་བྱང་ཆུབ་སེམས་དཔའི་མཛད་པ་འདི་བསྐྱངས་པ་རེད། དེ་འདྲ་ཡིན་དུས་ཨ་ནི་ག་རེ་བྱས་པ་རེད་ཟེར་ན། བོད་པ་ཙམ་དང་མ་ཟད་རྒྱ་མི་ནང་ཁུལ་ལ་ཡང་དེའི་ནང་ལ་བསྔགས་བརྗོད་ཆེན་པོ་ཞུ་མཁན་དེ་འདྲ་ཡོད་རེད་ཅེས་འདི་རེད། ད་1962་ལོར་ལྷ་ས་བཞུགས་ཁྲི་གླིང་ཁར་སེར་སྐྱ་མི་མང་ལ་བཀའ་སློབ་གནང་བའི་སྐབས་སུ་ཡང་ཕྱག་གཉིས་ཐལ་མོ་སྦྱར་གནང་གིས། ཏཱ་ལའི་བླ་མ་མཆོག་ནི་འཕགས་པ་སྤྱན་རས་གཟིགས་དང་དབྱེར་མེད་པ་རང་ཅག་རྣམས་ཀྱི་འདི་ཕྱིའི་སྐྱབས་མགོན་བླ་ན་མེད་པ་དེ་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་བོད་ལ་མགྱོགས་མྱུར་ཕེབས་པའི་ཐུགས་སྨོན་མང་ཚོགས་མདུན་འཛེམ་ཟོན་མེད་པ་གནང་བ་སོགས་ལ་བརྟེན་ནས་མཐར་མི་ལོ་10་ལ་ཉེ་བའི་རིང་བཙོན་ཁང་ནང་བཞུགས་དགོས་བྱུང་ཡང་སྙིང་སྟོབས་ནམ་ཡང་ཞུམ་མེད། ད་རྒྱལ་བ་རིན་པོ་ཆེ་གིས། པཎ་ཆེན་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་གི་ལ་གཟིགས་ཚུལ་དེ་རེད། བྱས་ཙང་འདི་ག་རེ་གསུངས་པ་རེད་ཟེར་ན། 1962་ལོ་ལ་ལྷ་སར་བཞུགས་ཁྲི་གླིང་ག་ལ་མི་མང་ལ་བཀའ་སློབ་ཅིག་གི་ཐོག་ལ་ཨ་ནི་ག་རེ་གསུངས་པ་རེད་ཟེར་ན། ཕྱག་གཉིས་ཐལ་མོ་སྦྱར་བྱས་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་དང་དབྱེར་མེད་པ་རེད། ང་རང་ཚོ་བླ་ན་མེད་པའི་མགོན་སྐྱབས་དེ་རེད། བྱས་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་བོད་ལ་གང་མགྱོགས་མགྱོགས་ཕེབས་ཡ་འདི། ཕེབས་དགོས་ཡ་གི་དེ་ད་ཐུགས་སྨོན་གནང་གི་ཡོད་པ་དེ་ཨ་ནི་འཛེམ་ཟོན་མེད་པ་དེ་འདྲ་བྱས་བྱས་གསུངས་པ་རེད། དེ་འདྲའི་དབང་གིས་ད་ལོ་10་ལྷག་མ་ཟིན་ཚོད་ཅིག་ཨ་ནི་བཙོན་ཁང་ནང་ལ་ཕེབས་དགོས་བྱུང་བ་རེད། ཡང་དེ་དང་བཅས་སྦྱར་བ། ཡང་གནས་ཚུལ་ཁུངས་ལྡན་ཤེས་རྟོགས་བྱུང་བ་ཞིག་ལ་པཎ་ཆེན་རིན་པོ་ཆེ་མཆོག་ལ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཐང་ཞིག་ཡོད་པ་དེ་ག་དུས་ཡིན་ན་ཡང་མཉམ་དུ་འབྲལ་མེད་བསྣམས་ཕེབས་ཀྱི་ཡོད་པ་དང་། ཁོང་ཐོག་མར་འཛིན་བཟུང་ཞུ་སྐབས་གཟིམ་ཁྲིའི་སྟེང་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཐང་ཡོད་པ་མཐོང་སྐབས། རྒྱ་མིའི་ལས་བྱེད་ཀྱིས་སྐུ་ཐང་དེ་ག་རེ་རེད་ཅེས་ཞུས་པར་འཕགས་པ་སྤྱན་རས་གཟིགས་རེད་ཅེས་གསུངས་པར། འཕགས་པ་སྤྱན་རས་གཟིགས་དེ་ཏཱ་ལའི་བླ་མ་རེད་དམ་ཞེས་ཞུས་པར་རེད་ཅེས་བཀའ་ལན་གནང་འདུག་རྒྱ་མིའི་ལས་བྱེད་དེས་འོ་ན་དེ་མཉམ་དུ་ཁྱེར་ཤོག་ཅེས་བརྗོད་ནས་འཛིན་བཟུང་ཞུས་འདུག་བྱས་པ་རེད། བྱས་ཙང་ད་ག་དུས་ཡིན་ན་ང་ཚོ་བཤད་སྟངས་བྱས་ལ་ཡ་ཞུ་སྟངས་བྱས་ལ་པཎ་ཆེན་རིན་པོ་ཆེ་ག་དུས་ཡིན་ན་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཐང་ཞིག་ག་དུས་ཡིན་ན་བསྣམས་ཕེབས་ཀྱི་ཡོད་རེད་ཟེར་མཉམ་པོ། ཨོ་དེ་བྱས་ཙང་ཁོང་དང་པོ་བཙོན་ལ་བཟུང་སྐབས་ཀྱང་སྐུ་ཐང་དེ་འདུག་བྱས་ཀྱི་བཞུགས་ཁྲི་གི་གཟིམ་ཁྲི་སྟེང་ལ་ཨ་ནི་སྐུ་ཐང་དེ་ཡོད་དུས་ཨ་ནི་རྒྱ་མི་གིས་སྐུ་ཐང་དེ་ག་རེ་རེད་ཟེར་དུས་ཨ་ནི་འཕགས་པ་སྤྱན་རས་གཟིགས་རེད་ཞུས་པ་རེད། འཕགས་པ་སྤྱན་རས་གཟིགས་ཟེར་ན་སུ་རེད། ཏཱ་ལའི་བླ་མ་རེད་པས་ཟེར་དུས་ཨོ་དེ་རེད་ཟེར་དུས་ཨོ་ད་དེ་ཡང་མཉམ་དུ་ཁྱེར་ཤོག་བྱས་ཀྱི་འཛིན་བཟུང་བྱས་པ་རེད་གསུངས་པ་དེ་རེད། ལྷག་དོན་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་ཡང་རང་སྐྱོང་ཡོང་ཐབས་བྱེད་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་དང་འབད་བརྩོན་གནང་མཁན་ཞིག་ཡིན་བྱས་པ་རེད། ད་དབུ་མའི་ལམ་གྱི་སྲིད་བྱུས་ལ་རྦད་དེ་རྒྱབ་སྐྱོར་གནང་མཁན་དང་འབད་བརྩོན་གནང་མཁན་ཞིག་རེད། དཔེར་ན་ང་ཚོ་ལྟ་སྐོར་སྐུ་ཚབ་ཚོགས་པའི་ཚོགས་མི་རྣམས་ལ་བཀའ་སློབ་གནང་དོན། བོད་མི་རིགས་རང་སྐྱོང་དེ་མིང་དོན་མཚུངས་པ་ཆ་ཚང་བ་ཡོད་པའི་ཐོག་མེས་རྒྱལ་ནང་དུ་བཞུགས་རྗེས་བསྟན་པ་དང་དཔལ་འབྱོར་རིག་གནས་རྒྱས་ཐབས་སོགས་རྒྱས་ཐབས། བོད་མི་རིགས་ཀྱི་འཕྲལ་ཕུགས་ཁེ་ཕན་དང་མཐུན་པ་ཞིག་ཡོང་ཐབས་ལ་འབད་རྒྱུ་དེ་ང་སྒེར་གྱི་བསམ་ཚུལ་ཡིན་ཞེས་ཡིན། བོད་རང་བཙན་ཁག་པོ་རེད། དེ་ནི་ང་རང་གི་བསམ་ཚུལ་ཡིན་ཞེས་སོགས་གསལ་པོ་གནང་ཡོད་ཟེར། ད་དེ་རེད། བྱས་ཙང་རྒྱ་མིའི་འོག་ལ་བསྡད་ཀྱི་མིང་དོན་མཚུངས་པའི་རང་སྐྱོང་། བོད་ཀྱི་བསྟན་པ་རིག་གཞུང་ཚང་མ་ཡར་རྒྱས་འགྲོ་ཡས་ཀྱི་དེ་བྱུང་བ་ཡིན་ན་ད་རེ་བ་དེ་ཡོད་རེད། དེ་ང་སྒེར་གྱི་བསམ་ཚུལ། རང་བཙན་དཀའ་ལས་ཁག་པོ་རེད། དེ་དེ་ག་རེ་ཧོང་ཀོང་དེ་འདྲ་ཚུར་བསྡུ་གསོག་རྒྱག་གི་ཡོད་རེད་མ་གཏོགས་ཕར་བླུག་གི་ཡོད་མ་རེད་ཟེར། དེ་རེད། ད་པཎ་ཆེན་རིན་པོ་ཆེ་གི་དགོངས་གཞི་གཙོ་བོ་གཅིག་དེ་རེད། གང་ལྟར་བོད་མིའི་སྤྱི་མཐུན་གྱི་བསོད་ནམས་དམན་པའི་དབང་གིས་པཎ་ཆེན་རིན་པོ་ཆེ་མཆོག་ཕྱི་ལུགས་དགུང་གྲངས་51ལ་ཕེབས་སྐབས་དོགས་གཞི་ཆེ་བའི་གནས་སྟངས་འོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ཡོད། མདོར་ན་ད་ང་ཚོ་བོད་ཀྱི་བསོད་ནམས་ཟད་པའི་གནས་སྟངས་ཅིག་གི་འོག་ནས་ད་རེ་བ་པཎ་ཆེན་རིན་པོ་ཆེ་དེ་བོད་མི་རིགས་ལ་དཔེ་མི་སྲིད་སྐུ་དྲིན་ཆེན་པོ་རེད། ལྷག་པར་དུ་ད་བོད་ཀྱི་སྐད་ཡིག་དང་དེ་འདྲའི་ཐོག་ལ་ད་དགུང་ལོ་ཆུང་ཆུང་51ལས་ད་བོད་མི་རིགས་བསོད་ནམས་ཟད་པའི་རྟགས་འདྲ་བོ་ཅིག་ལ་ཨ་ནི་51ལས། དགོངས་པ་རྫོགས་པ་རེད། མདོར་ན་སྐུ་ཚེ་ཧྲིལ་པོ་བོད་མི་རིགས་ཀྱི་བདེ་དོན་དང་བོད་མིའི་ཆོས་རིག་གོམས་གཤིས་སྤྱི་དང་ཡང་སྒོས་བོད་མིའི་སྐད་དང་ཡི་གེ་སྲུང་སྐྱོབ་ཡར་རྒྱས་གོང་འཕེལ་གཏོང་ཆེད་དམིགས་སུ་བཀར་ནས་ཐུགས་འགན་བཞེས་པའི་བཀའ་དྲིན་ང་ཚོས་ནམ་ཡང་གཞལ་ཐབས་བྲལ་བ་ཡིན། ད་པཎ་ཆེན་རིན་པོ་ཆེ་གི་སྐུ་ཚེ་ཧྲིལ་པོ་ལ་འབད་བརྩོན་ག་རེ་གཙོ་བོ་ཅིག་བོད་མི་རིགས་ཀྱི་ཆེད་དུ་ག་རེ་ཆོས་རིག་གོམས་གཤིས་ལྷག་པར་དུ་སྐད་ཡིག་ཡར་རྒྱས་བཏང་ཡ་ལ་འབད་བརྩོན་ཞེ་པོ་ཞིག་གནང་ཡོད་རེད། ད་པཎ་ཆེན་རིན་པོ་ཆེ་གིས་དེ་ཞེ་པོ་ཅིག་གསུང་གི་འདུག་བ། དེ་རེད། ད་དེ་ནས་དེ་རྗེས་དེ་ལ་རྒྱ་གར་གཞུང་ཚབ་ཁང་ལ་ཕྱིན་པ་ས། ད་རྒྱ་གར་གཞུང་ཚབ་ཁང་ལ་ཁོང་རྣམ་པ་ཁྱུག་ཙམ་ཞིག་ཕེབས་པ་ཡིན་པ་འདྲ། ད་ཚེས་27ཟེར་དུས་ད་ཁོ་ཚོ་རེ་རེ་བཞིན་དུ་ཕེབས་ཀྱི་ཡོད། ཞོགས་པ་ཐུབ་བསྟན་བསམ་འཕེལ་ལགས་ང་གཉིས་རྒྱ་གར་གཞུང་ཚབ་སར་ཕྱིན་པ་ཡིན། སྐབས་དེར་དྲུང་ཆེ་དང་པོ་བི་ཇའི་ནས་གསོལ་ཚིགས་སྐབས་གུས་ནས་དེ་སྔོན་ཤ་ཡམ་ས་རན་ལ་བརྗོད་པའི་གནད་དོན་ཁག་གི་སྐོར་བསྐྱར་དུ་དྲི་བ་བྱས་པར། གུས་ནས་མི་རིགས་དཔེ་སྐྲུན་ཁང་གི་ལྷ་སའི་བུ་མོ་གཅིག་གིས་སྐུ་ངོ་ཀུན་བདེ་གླིང་ལགས་ས་མོ་རང་དང་སྐུ་ངོ་འཁྲུངས་ཡུལ་གཅིག་པ་ཡིན་ལུགས་ཞུས་ནས་ངུ་བཞིན་གོང་ས་མཆོག་རྒྱ་ནག་ལ་གཟིགས་སྐོར་ཕེབས་ཀྱི་ཡོད་པ་གོ་བྱུང་། དེ་ལྟར་རྩ་བ་ནས་ཕེབས་གནང་མེད་པ་ཞེས་བཤད་ནས་མགྱོགས་པོ་མང་ཚོགས་ཁྲོད་དུ་བསྡད་པ་དང་གསུངས་པ་རེད། བྱས་ཙང་ཀ་ད་ཚེས་20ནས་ཁོ་ར་རྒྱ་གར་གྱི་དྲུང་ཆེ་དཔོན་པོ་བི་ཇའི་ཟེར་དེ་གསོལ་ཚིགས་ཤིག་ཞུས་རྗེས་དེ་སྔོན་ཁོང་རང་གིས་ཅིག་གནས་ཚུལ་ཅིག་ཡོད་པ་འདྲ་ཞུས་པ་འདྲ། འོ་དེ་བསྐྱར་འདྲི་བྱས་པ་ར་ཡིན་བྱེད་དུས་ཨ་ནི་གུས་ནས་མི་རིགས་དཔེ་སྐྲུན་ཁང་གི་ད་ལྟ་ད་མི་རིགས་དཔེ་སྐྲུན་ཁང་ཁ་ས་ཞུས་པ་རེད་བ། དེ་ལ་མི་ལས་ཀ་བྱེད་མཁན་800ཡན་ཡོད་བྱས་དེའི་ནང་ནས་བོད་པ་33ཡོད་ཟེར་དེ་རེད། ད་ཁོ་ཚོས་བོད་ད་བར་བོད་ཡིག་དེབ་200 2000ད་ཙམ་བཏོན་པ་ཡིན་ཟེར་ཏེ། མི་རིགས་དཔེ་སྐྲུན་ཁང་གི་ལྷ་སའི་བུ་མོ་ཞིག་འདུག་དེ་བུ་ག་རེ་རེད་ཟེར་ན། ནང་ལ་དེ་སྐུ་ངོ་ཀུན་བདེ་གླིང་དང་ཕ་ཡུལ་གཅིག་པ་འཁྲུངས་ཡུལ་གཅིག་པ་ཡིན་ཙང་མོས་ག་རེ་བྱས་རྗེས་བུ་མོ་དེ་གིས་ད་སྙིང་རྗེ་བོད་པ་ཟེར་དེ་རྒྱ་མི་ལས་བྱེད་ཡིན་ན་ལ་སེམས་གཏིང་ནས་དེ་ཡོད་རེད་བ། རྒྱལ་བ་རིན་པོ་ཆེ་དད་པ་བྱས་ཙང་གོང་ས་མཆོག་རྒྱ་ནག་ལ་གཟིགས་སྐོར་ཕེབས་ཀྱི་ཡོད་རེད་གསུང་གི་འདུག་དེ་རྩ་བ་ཉིད་ནས་མ་གནང་རོགས་གནང་ཞེས་རྗེས་ངུ་གི་ངུ་གི་ཞུས་སོང་། དེ་ནས་མི་མང་ཁྲོད་ལ་བསྡད་རྗེས་ཡང་ལྷ་ས་ནས་ཡོང་བའི་བཟའ་ཚང་ཞིག་ནས་མིང་ཆེད་མངགས་མ་བཀོད། ད་བཟའ་ཚང་བྱས་མིང་ཁོང་རང་གི་རྐང་བཙུགས་ནས་བཀོད་མི་འདུག་བ། ཁོ་རང་གཉིས་ཀྱི་ཕྲུ་གུའི་འདྲ་པར་ཞིག་པར་སྒྲོམ་ནང་བཅུག་འདུག་པ་དང་དེའི་རྒྱབ་ཏུ་གོང་ས་མཆོག་གི་སྐུ་པར་ཚོན་ཁྲ་མིན་པ་ཞིག་སྦས་འདུག་པ་དེ་གྲྭའུ་དཔོན་ང་གཉིས་ལ་བསྟན་བྱུང་བར་ཧོན་འཐོར་སོང་གསུངས་པ་རེད། ད་ཁོ་གཉིས་ཀྱི་སྤུ་གུ་གི་པར་ཅིག་བཏགས་ཡོད་ས་རེད། དེ་རྒྱབ་ལོགས་ནས་རྒྱལ་བ་རིན་པོ་ཆེའི་སྐུ་པར་ཚོན་ཁྲ་མེད་པ་ཅིག་བཏགས་ཤག་དེ་ང་ཚོར་བསྟན་སོང་། ཧོན་འཐོར་སོང་ཟེར་བ་རེད། ཁོང་གཉིས་སེམས་ཤུགས་ཆེ་ཞིང་རང་གི་རིག་གཞུང་ལ་དོ་སྣང་བྱེད་མཁན་ཞིག་རེད། ད་ཁོ་རང་མིང་བཀོད་མི་འདུག་དེ་བཞིན་གོང་གི་བཟའ་མི་གཉིས་ནས་བརྗོད་དོན་ཞིག་ད་ལྟ་ལྷ་ས་གི་མི་བཟའ་ཚང་གཉིས་དེ་ག་རེ། རྒྱ་མིས་བོད་ཀྱི་ཁུར་པོ་ཆེན་པོ་འཁྱེར་བ་ཞིག་ལ་ངོས་འཛིན་དང་། བོད་ནས་ཁེ་བཟང་མེད་པར་ངོས་འཛིན་བྱེད་ཀྱི་ཡོད་ཀྱང་དོན་དངོས་དེ་འདྲ་མ་རེད། ཡང་རྒྱ་མི་འགས་ད་ལྟ་རྒྱ་མིས་བོད་མིར་བརྩི་མཐོང་བྱས་པ་དེ་དག་གོང་ས་མཆོག་རྒྱ་གར་ལ་བཞུགས་ཙང་དེའི་བཀའ་དྲིན་གྱིས་རེད། རེ་ཞིག་གོང་ས་མཆོག་རྒྱ་ནག་ཏུའམ་ཚུར་ཕེབས་ཚེ་ཁྱེད་ཚོ་ལ་སུས་ཆ་འཇོག་བྱ་གི་རེད་ཅེས་ཀྱང་བརྗོད་ལུགས་འགྲེལ་བརྗོད་བྱས་བྱུང་གསུངས་པ་རེད། བྱས་ཙང་ཀ་ཨ་ནི་ཁོ་རང་གཉིས་ཀྱིས་ག་རེ་ཟེར་གྱི་འདུག་ཟེར་ན་ནི། ད་དེ་བདེན་པ་འདྲ་བོ་ཞིག་རེད་བ། རྒྱ་མིས་བོད་ཀྱི་ཁུར་པོ་ཆེན་པོ་ཞིག་འཁྱེར་གྱི་ཡོད་པ། ད་ག་ནང་བཞིན་བོད་ཀྱི་ཁུར་པོ་ཆེན་པོ་ཟེར་དུས་བོད་ཡར་རྒྱས་བཏང་ཡ་དང་དེ་གི་སྐོར་ལ་དཔེ་རྒྱ་ནག་གི་སྐད་ཞེ་པོ་འཁྱེར་གྱི་ཡོད་པ་དེ་འདྲས་བཤད་ཀྱི་ཡོད་རེད་ཟེར་བ། ཨ་ནི་རྦད་དེ་བོད་ལ་ཁེ་བཟང་བོད་ཀྱི་རྒྱ་ནག་གི་ཡར་བཏང་ཡ་མ་གཏོགས་མར་ཁེ་མེད་པ། གང་ལྟར་བོད་དེ་ག་རེ་རེད། རྒྱ་ནག་གི་ངོས་ནས་རྡོག་རོལ་ཅིག་དང་ཨ་ནི་ཁེ་བཟང་ཅི་ཡང་མེད་མཁན་དེ་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དངོས་གནས་བཤད་ན་དེ་འདྲ་མ་རེད་བྱས་པ་རེད་ཁོ་གཉིས། ཡང་རྒྱ་མི་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཚུར་བཤད་ཀྱི་འདུག་ད་ལྟ་རྒྱ་མི་གིས་བོད་མི་བརྩི་མཐོང་བྱས་པ་དེ་གོང་ས་མཆོག་རྒྱ་གར་ལ་བཞུགས་ཙང་དེ་གི་བཀའ་དྲིན་རེད། བོད་ལ་ཅིག་རྒྱ་མི་བརྩི་ཡས་དེ་བྱས་ཙང་རྒྱལ་བ་རིན་པོ་ཆེ་བོད་རྒྱ་གར་ལ་ཡོད་ག་རེ་བྱས་ནས་རེད་ཟེར་ན་ཁོ་རྒྱལ་སྤྱིའི་སྟེང་ལ་ཁྱབ་བསྒྲགས་འགྲོ་གི་ཡོད་རེད་པ། དེ་རེད། རྒྱལ་བ་རིན་པོ་ཆེ་ཚུར་ཅིག་ཕེབས་ན་ཁྱོད་རང་ཚོ་ལ་སུ་གཅིག་གིས་བརྩི་མཐོང་དང་ཆ་འཇོག་བྱེད་མཁན་རག་གི་མ་རེད་ཟེར་དེ་རྒྱ་མི་ཡང་བཤད་ཀྱི་འདུག་བྱས་པ་རེད། ད་དེ་བོད་པ་རེད། དེ་གནས་ཚུལ་གཅིག་རེད། དེ་འདྲ་ཡིན་དུས་རྒྱ་གར་གཞུང་ཚབ་ལས་བྱེད་ཤ་ཡམ་ས་རན་ནས་རྒྱ་མིས་ད་ལྟའི་བོད་ཀྱི་གནད་དོན་དེ་ལྷིང་འཇགས་ཡོང་རྒྱུར་འབད་བརྩོན་བྱེད་བཞིན་པ་དེའི་ཐོག་ཁོ་ཚོས་རྒྱལ་བ་རིན་པོ་ཆེ་ལྷ་སར་བཞུགས་རྒྱུར་ཡང་མོས་མཐུན་བྱེད་སྲིད་པ་རེད། འདི་ཁོ་རང་སྒེར་གྱི་བསམ་ཚུལ་ཞིག་ཡིན་གསུངས་ཡོད། ད་གཞུང་ཚབ་ཁོང་རང་གིས་ག་རེ་གསུངས་པ་རེད་ཟེར་ན། ད་ལྟའི་ཆར་རྒྱ་མིས་བོད་ལ་ལྷིང་འཇགས་ཡོང་རྒྱུ་སྲིད་ཇུས་ངོ་མ་དེ་ག་རེ་རེད་ཟེར་ན། བོད་ཀྱི་གནད་དོན་སེལ་ཡིན་མིན་ལ་མ་ལྟོས་པར་བོད་ལ་ད་ལྷིང་འཇགས་ཟེར། སི་ཊེ་བི་ལི་ཊི་ཟེར་ཏེ་རྒྱ་ནག་གི་བཤད་སྟངས་རེད། ལྷིང་འཇགས་ཡོང་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་དུས། གཅིག་བྱས་ན་དེའི་དགོས་པ་དེ་གི་ཆེད་དུ་གནས་སྐབས་རྒྱལ་བ་རིན་པོ་ཆེ་ལྷ་ས་ལ་བཞུགས་ཡས་ལ་མོས་མཐུན་བྱེད་སྲིད་པ་རེད། འདི་ཁོ་རང་སྒེར་གྱི་བསམ་ཚུལ་ཡིན། ཁོང་ནི་རྗེས་སུ་རྒྱ་གར་གཞུང་གི་ཕྱི་སྲིད་དྲུང་ཆེ་དང་རྒྱ་གར་སྲིད་བློན་གྱི་བདེ་འཇགས་སློབ་སྟོན་པ་བཅས་ཀྱང་གནང་མྱོང་ཡོད་རེད། ད་རྗེས་ལ་འོ་དེ་གཞུང་ཚབ་དེ་རེད། བོད་ནང་དངོས་སུ་ཕེབས་མྱོང་བ་མ་ཟད། གོང་ས་སྐྱབས་མགོན་ཆེན་པོར་དད་གུས་ཆེན་པོ་ཞུ་མཁན་ཅིག་རེད། རྒྱ་གར་གཞུང་ཚབ། ད་ལྟའི་ཆར་ཁོང་བགྲེས་ཡོལ་ལ་ཕེབས་ཟིན་ན་ཡང་། རྒྱ་ནག་སྐོར་གནད་དོན་རྒྱུས་མངའ་ཆེ་ཤོས་དང་ཕྱི་འབྲེལ་གྱི་ལས་དོན་མཁས་མྱོང་ཆེན་པོ་ཡིན་པ་རྒྱ་གར་ཙམ་དུ་མ་ཟད། རྒྱལ་སྤྱིའི་ཐོག་ལ་ཡང་ཚང་མས་ངོས་འཛིན་གཅིག་གྱུར་ཞུ་བཞིན་པ་རེད། འོ་ད་ཁོང་གཅིག་ནས་རྒྱལ་བ་རིན་པོ་ཆེར་དད་གུས་ཡོད་མཁན་ཡིན་པ་གང་ཞིག་ལ། ད་ལྟའི་ཆ་ལ་རྒྱ་གར་གྱི་དཔོན་ཆེན་ཡིན་པ། ད་ཁོས་རྒན་ཡོལ་ཞུས། གང་ལྟར་མཁྱེན་ཡོན་ཡང་ཡོད། ད་རྒྱ་ནག་དཔོན་དང་ཁ་སང་རྒྱ་གར་གྱི་དཔོན་རིགས་ནང་ནས་རྒྱ་ནག་སྐོར་ལ་མཁྱེན་ཡོན་ཆེན་པོ་ཡིན་མཁན་ཙམ་མ་ཟད། ཨ་ནི་ད་ག་ཟེར། རྒྱལ་སྤྱིའི་སྟེང་ལ་ཡང་མཁས་པ་དེ་འདྲ་རེད་གསུངས་པ་རེད། འོ་དེ་གཅིག་བྱས། ད་དེ་ནས་གཉིས་པ་དེ་ཨ་ནི་མཚོ་སྔོན་ཞིང་ཆེན་གྱི་ཀྲུའུ་ཞི་ཟུར་པ་བཀྲ་ཤིས་དབང་ཕྱུག་ལགས་དང་མཇལ་འཕྲད་ས། ད་བཀྲ་ཤིས་དབང་ཕྱུག་ལགས་ཟེར་ཞིག་ད་གསར་པ་ཞིག་འདུག་ཡང་དེ་རེད་མ། འོ་ཡ། དེ་ཉིན་དགོང་དྲོ་བཀའ་འབྲེལ་ལྟར་མཚོ་སྔོན་ཞིང་ཆེན་གྱི་ཀྲུའུ་ཞི་ཟུར་པ་བཀྲ་ཤིས་དབང་ཕྱུག་ལགས་མཇལ་འཕྲད་གནང་ཞིང་། ཁོང་གིས་གསོལ་ཚིགས་འདེགས་འབུལ་ཞུས། ད་མཚོ་སྔོན་ཞིང་ཆེན་གྱི་ཀྲུའུ་ཞི་ཟུར་པ་ཞིག་ཡིན་ཙང་། འོ་བྱས་ཙང་ཁོ་རང་དང་མཇལ་འཕྲད་བྱས། འོ་དེ་འདྲ་བྱས་རྗེས་ཨ་ནི་གསོལ་ཚིགས་འདེགས་པ་ཞིག་གནང་སོང་། ཟུར་ཕུད་ཞུས་པ་ཡིན་ཁྱབ་པ་རེད། ཁོང་ནི་1935ལ་ཕ་ཡུལ་དཀར་མཛེས་ནས་དམར་དམག་རྒྱང་སྐྱོད་ནང་མཉམ་ཞུགས་བྱས་མྱོང་མཁན་ཞིག་རེད་འདུག་སྐབས་དེར་ཁོང་ནི་རྒྱལ་ཡོངས་ཆབ་གྲོས་ནང་བོད་མི་བཞི་ཡོད་པའི་ཁོངས་ནས་གཅིག་རེད། ད་ཁོ་རང་འཁྲུངས་ཡུལ་དེ་ག་རེ་རེད། བཀྲ་ཤིས་དབང་ཕྱུག་ཟེར་དེ་ཁོ་རང་འཁྲུངས་ཡུལ་དེ་ག་རེ་ཟེར་ན་དཀར་མཛེས་ཟེར་ཡུལ། ད་དེང་སང་ཡིན་ན་དཀར་མཛེས་ཟེར། ང་ཚོ་དཀར་མཛེས་ནས་རེད། བྱས་ཙང་ཁོ་རང་ག་རེ་རེད། དམར་དམག་རྒྱང་སྐྱོད་ཟེར། ལེ་བར་ཁྲི་ཡི་དམར་དམག་རྒྱང་སྐྱོད་ཟེར་ཞུ་བ། འོ་དེ་རེད། ད་བྱས་ཙང་དེའི་ནང་ལ་མཉམ་སྐྱོད་བྱེད་མཁན་ཞིག་རེད། ད་1935ལོ་ལ། འོ་དེ་དེ་རེད། ད་དེ་དུས་དམར་ཤོག་བཙུགས་བྱས་ག་འགྲོ་དགོས་མ་རེད་པ། འོ་དེ་དེ་རེད། ད་དེ་འབའ་བ་ག་ཟེར་རེད། དེ་དེ་ཕུན་ཚོགས་དབང་རྒྱལ་དང་ཁོང་གཉིས་པོ་འདྲ་བོ་འདྲ་བོ་དེ་འདྲ་ཡིན་ས་རེད། འོ་བྱས། ད་དེ་དུས་ཁོ་རང་ག་རེ་རེད་ཟེར་ན། བོད་མི་བཞི་ཡོད་པའི་ནང་ནས་གཅིག་རེད། ཆབ་གྲོས་ནང་ལ། འོ་དེ་བྱས། དེ་གོང་འཇིགས་མེད་རིན་པོ་ཆེ་དང་གྲའུ་དཔོན་གཉིས་སྔར་ནས་བཀྲ་ཤིས་དབང་ཕྱུག་ངོ་ཤེས་ཀྱི་ཡོད་སྟབས་ཟུར་དུ་མཇལ་འཕྲད་གནང་འདུག་འོ། སྐབས་དེར་ཁོང་གིས་ཁྱེད་ཚོས་ཁྱེད་ཉིད་ཀྱི་སྐྱེས་ཡུལ་ལས་ས་ཆ་གཞན་ལ་ལྟ་སྐོར་མ་ཕེབས། མཚོ་སྔོན་གྱི་རང་སྐྱོང་ཁུལ་དྲུག་ནས་གསུམ་བོད་པ་རང་གིས་འཛིན་སྐྱོང་བྱེད་མུས་ཡིན་ལུགས་དང་། ཁྱེད་ཚོས་མི་མང་ལ་གོང་ས་ཆེན་པོའི་སྐུ་པར་སྤྲད་པ་སོགས་བྱས་ན་སྐྱོན་འདུག་བྱིན་རྟེན་དང་གསུང་བཏུས་སྤྲད་པ་སོགས་དང་། དེ་བཞིན་གཏམ་བཤད་སོགས་བྱས་ན་ཡག་པོ་མེད་ནས་ནང་མིའི་ཚུལ་དུ་གསུངས་འདུག་དེ་ནི་རྒྱ་མིས་གསུང་དུ་བཅུག་པ་ཞིག་ཡིན་འདུག་གང་ཡིན་ཟེར་ན། དེ་ནི་ཉིན་ཤས་རྗེས་སྐུ་པར་དང་བྱིན་རྟེན་སྐོར་སྐུ་ཚབ་ཚོ་དང་རྒྱ་མིའི་ལས་བྱེད་བར་རྩོད་གླེང་ཤུགས་ཆེ་བྱུང་བ་རྣམས་གཤམ་ནས་མཁྱེན་རྟོགས་ཡོང་རྒྱུ་རེད། ད་ཁོས་ག་རེ་རེད་ཟེར་ན། ཨ་ནི་ད་ཁོས་ག་རེ་བཤད་པ་རེད་ཟེར་ན། བཀྲ་ཤིས་ཚེ་རིང་ཟེར་དུས་ཀྱི། བཀྲ་ཤིས་དབང་ཕྱུག་གིས་ག་རེ་བཤད་པ་རེད་ཟེར་ན། འཇིགས་མེད་རིན་པོ་ཆེ་དང་གྲའུ་དཔོན་གཉིས་ཁོ་གཉིས་སྔར་ནས་འབྲེལ་བ་འདུག་དབང་ཕྱུག་ངོ་ཤེས་ཀྱི་ཡོད་འདུག་ཟེར་བ་རེད། འབྲེལ་བ་མེད། དེ་ཡིན་དུས་ཁོ་གཉིས་ཟུར་ལ་མཇལ་འཕྲད་ཅིག་ཞུས་རྗེས། ཨ་ནི་ཁྱེད་རང་ཚོ་གིས་ག་རེ་ཟེར་ན། སྐྱེ་ཡུལ་ས་ཆ་གཞན་དག་སྐྱེ་ཡུལ་ས་ཆ་ལས་གཞན་པ་ལ་མ་འགྲོ་ཟེར་བ་ཡོད། ད་གཅིག་དེ་སྐྱེ་རྒུ་མདོ་དང་ཨ་མདོ་ཁུལ་གྱི་ས་ཆ་གང་དང་འཇིགས་མེད་རིན་པོ་ཆེ་འཁྲུངས་ཡུལ་ལས་གཞན་པ་ག་ཡ་ཁུལ་མ་འགྲོ་ཟེར། ག་རེ་རེད་ཟེར་ན། མཚོ་སྔོན་གྱི་རང་སྐྱོང་ས་ཁུལ་དྲུག་ནས་གསུམ་དེ་ག་རེ་རེད་ཟེར་ན། བོད་པ་རང་གིས་འཛིན་སྐྱོང་བྱེད་པའི་ས་ཆ་ཅིག་རེད། དེ་ཡིན་དུས་ཨ་ནི་ཁྱེད་རང་ཚོ་དེ་འདྲ་ཕྱིན་གྱི་རྒྱལ་བ་རིན་པོ་ཆེ་གི་སྐུ་པར་གནང་ཡ་དང་བྱིན་རྟེན་དེ་འདྲ་སྤྲད་ན་ཡག་པོ་མི་འདུག་དེ་ག་ལ་གཏམ་བཤད་འདྲ་བོ་བྱས་ན་ཡག་པོ་མི་འདུག་འོ། དེ་ཨ་ནི་མདོར་ན་རྗེས་ལ་བསམ་བློ་བཏང་དུས་རྒྱ་མི་གིས་བཤད་པའི་སྐད་ཆ་ཅིག་རེད་ཤག་ཟུར་ལས། འོ་བཤད་དུ་བཅུག་པ་ཅིག་ཉིན་ཤས་རྗེས་ལ་ཨ་ནི་སྐུ་པར་དང་བྱིན་རྟེན་གྱི་སྐོར་ལ་དེ་གནས་ཚུལ་ཆེན་པོ་ཅིག་བྱུང་བ་རེད། རྩོད་པ་ཤུགས་ཆེན་པོ་བྱུང་བ་རེད། རྒྱ་མི་ལས་བྱེད་དང་ཁོ་ཚོ་ནང་ལ་དེའི་སྐོར་རྗེས་ལ་མ་གནས་ཚུལ་ཐོན་ཡོང་གི་རེད་གསུངས་པ་དེ་རེད། གྲའུ་དཔོན་ནས་ཆོས་དད་མེད་ན་ང་ཚོས་ཨུ་ཚུགས་བརྒྱབ་སྟེ་གོང་ས་མཆོག་གི་སྐུ་པར་སོགས་སྤྲད་ཀྱི་མ་རེད། འོན་ཀྱང་ལས་འགན་ཡོད་ཚད་སྤྲད་ཀྱི་རེད། གཏམ་བཤད་ཀྱང་ང་ཚོར་བཤད་རོགས་ཟེར་ན་བཤད་ཀྱི་རེད། དེ་མིན་བཤད་ཀྱི་མ་རེད་ཟེར། ད་གྲའུ་དཔོན་གྱིས་ཁོ་རང་གི་བཀྲ་ཤིས་དབང་ཕྱུག་གིས་བཤད་པའི་སྐད་ཆ་དེ་ལ། ད་ག་རེ་བཤད་པ་རེད་ཟེར་ན། འདི་འདྲ་བོ་བཤད་བཞག་ཆོས་དད་མེད་ན་ང་ཚོ་ཨུ་ཚུགས་བརྒྱབ་སྟེ་རྒྱལ་བ་རིན་པོ་ཆེའི་སྐུ་པར་ཡང་སྤྲད་ཀྱི་མ་རེད། ཡིན་ན་ལས་འགན་ཡོད་ན་སྤྲད་ཀྱི་རེད། གཏམ་སྐད་ཆ་ད་ག་བཤད་ག་འགྲོ་གི་མ་རེད། བཤད་རོགས་ཞེས་ཟེར་ན་བཤད་ཀྱི་རེད། དེ་མིན་བཤད་ཀྱི་མ་རེད་བྱས་པ་རེད། དེའི་སྐབས་ལ་གོང་ས་མཆོག་གིས་གོང་ས་ཆེན་པོའི་དགོངས་གཞི་ལྟར་མཐུན་སྒྲིལ་བྱ་རྒྱུའི་འབད་བརྩོན་ལས་གཏོར་བཤིག་གཏོང་གི་མ་རེད་ཅེས་ལབ་འདུག་པར། ཁོང་གིས་དེ་ལྟར་འགྲིག་གི་རེད་ཅེས་བཤད་འདུག་འོ་ད་དེ་རེད། ད་ག་ད་མཐུན་སྒྲིལ་ཞུ་ཡས་གཙོ་བོ་རེད་བ། དེ་ཆེ་ད་ཀྱི་པཎ་ཆེན་རིན་པོ་ཆེ་གིས་ད་ཀྱི་བྱ་མ་འགྲོ་བ་གོ་ང་ལེན་ཟེར་དེ་རེད། དེ་མཚུངས་གྲའུ་དཔོན་བརྒྱུད་ནས་ཤེས་རྟོགས་བྱུང་བར་ཁོང་གིས་འདི་ ཁྱེད་གཉིས་གྲོགས་པོ་རྙིང་པ་ཡིན་ཙང་ནང་ཚགས་བྱས་ནས་ལབ་པ་ཡིན། ཁོང་ཚོ་ལབ་མི་ཉན། དེ་སེམས་ལ་ཞོག་ཅེས་ཀྱང་བཤད་འདུག་ད་ཁོས་ཁྱེད་རང་གཉིས་ཟེར་དུས་འཇིགས་མེད་རིན་པོ་ཆེ་དང་སུ་ལ་ཟེར་གི་རེད། གྲའུ་དཔོན་ལ་ཁྱེད་རང་གཉིས་ང་ཚོ་གྲོགས་པོ་རྙིང་པ་ནང་ཚགས་རེད། བྱས་ཙང་ངས་བཤད་གི་ཡོད། ད་སྐུ་ཚབ་ཚོགས་པ་གཞན་པ་ལ་བཤད་དགོས་མ་རེད་ཟེར་ནང་ཚགས་ཡིན་པའི་སྐོར་བྱས་བྱས་བཤད་སོང་ཟེར། བཀྲ་ཤིས་དབང་ཕྱུག་སྐོར་གོང་ས་སྐྱབས་མགོན་ཆེན་པོས་བཀའ་འདྲི་ཞིག་གནང་འདུག་ད་བཀྲ་ཤིས་དབང་ཕྱུག་ཟེར་དེ་ཡང་སྙིང་ག་འདྲ་རེད། ད་ཁོ་1935་ནས་རྒྱ་ནག་ནང་ལ་དམར་ཤོག་ནང་འཛུལ་རྒྱུ་དེ་འདྲ་རེད་པ། ཨོ་དེ་རེད། ད་གོང་ས་ཆེན་པོས་བཀའ་འདྲི་འདི་འདྲ་ཞིག་གནང་འདུག་བཀའ་འདྲི་ག་རེ་གནང་བ་རེད་ཟེར་ན། 1955་ལོར་བཀྲ་ཤིས་ཀྲུའུ་ཞི་ཟེར། བཀྲ་ཤིས་ཀྲུའུ་ཞི་ཤིན་ཏུ་མངོན་གསལ་དོད་པོ་བྱས་པ་ཅིག་ལ་པེ་ཅིང་དུ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཡོངས་སུ་ཚར་ནས་འཐུས་མི་རྣམས་སོ་སོའི་ཡུལ་དུ་ཁ་གྱེས་པའི་སྐབས་སྔོན་ལ་ཏཱ་ལའི་ཕེང་སུ་ཀྲང་། ཏཱ་ལའི་ག་ས་ཕེང་སི་ཀྲུའུ་ཟེར། ཕེང་སི་ཀྲུའུ་ཟེར་དུས་ད་དོན་གཅོད་དེ་རེད། བོད་གཞུང་དོན་གཅོད་ཁང་། རྒྱལ་བ་ཆེན་པོའི་མིང་ཐོག་ནས་ཁ་བཏགས་ཅིག་བཏང་བ་རེད། དེའི་ཉིན་མོ་བཀྲ་ཤིས་ཀྲུའུ་ཞིས་སྐད་ཅོར་བརྒྱབ་སྟེ་ང་ཕོད་ལ་ཐུབ་ཚོད་བཤད་ནས་ཆང་བླུགས། ང་ཕོད་ཐ་མ་ར་བཟི་ནས་ང་སྡོད་སའི་སྒྲོག་ཙེའི་འོག་དེར་གབ་ནས་སྡོད་དགོས་བྱུང་སོང་། བཀྲ་ཤིས་ཀྲུའུ་ཞི་དེའི་དགོང་མོ་ཧ་ཅང་འཁྲབ་པ་རེད་གསུངས་པ་རེད། ད་དེ་མིན་བཀྲ་ཤིས་ཀྲུའུ་ཞི་ཟེར་དེ་མི་དེ་ག་འདྲ་ཡིན་མེད། འོ་དེ་ཡང་འདུག་བ། ཁོ་བཀྲ་ཤིས་དབང་ཕྱུག་ཟེར། བྱས་ཙང་ཁོ་དེ་དུས་རྒྱ་རྐྱང་གི་བྱེད་སྟངས་ག་ཟེར་ན་ཁོ་35་ལོ་ལ་དེ་འདྲ་ཞིག་འདུག་ག་ད་རྒྱ་དམར་དམག་རྒྱག་རྒྱུ་ནང་འགྲོ། ཁོ་ག་རེ་བྱས་ཡོད་པ་རེད་ཟེར་ན། ཨ་ནི་རྦད་དེ་55་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དུས་ཁོ་ཤིན་ཏུ་མངོན་གསལ་དོད་པོ་ཅིག་ག་རེ་བྱས་སོང་ན། པེ་ཅིང་དུ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་དེ་ཆེན་པོ་ཅིག་ཡོངས་སུ་ཚར་ནས། ཨ་ནི་འཐུས་མི་སོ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 འི་ཡུལ་དུ་ཁ་བྲལ་ནས་ལོག་གི་སྐབས་དེ་ལ། མ་འགྲོ་སྔོན་དེ་ལ་ཨ་ནི་བོད་གཞུང་དོན་གཅོད་ཁང་དུ་ཏཱ་ལའི་ཁ་ཟེར་ཕེང་སི་ཀྲུའུ་ཟེར་ག་ཟེར་དེ་རེད། རྒྱལ་ཁབ་ཆེན་པོའི་མིང་ཐོག་ནས་ཁ་བཏགས་ཅིག་བཏང་པ་རེད། ཁ་ལག་ཅིག་བཏང་པ་རེད་ཅེས་བྱས་པ་འདི་བཏང་འདུག་བ། དེའི་ཉིན་མོ་ཨ་ནི་ཁོས་སྐད་ཅོར་བརྒྱབ། དེ་ང་ཕོད་ལ་ཐུབ་ཚོད་བཤད་པས་ང་ཕོད་ལ་ཆང་རག་མང་པོ་བཏུང་དུ་བཅུག་སོང་བ་ཆགས་པ་རེད། དེ་དུས། དེར་ད་རྗེས་ལ་གུན། དེ་ནི་ང་ཕོད་རྦད་དེ་ཆང་ལ་གཡོལ་བྱས། ཅོག་ཙེ་འོག་ལ་གབ་སྡོད་དགོས་བྱུང་སོང་ཟེར་ད་དེ་རེད། དེ་དུས་ཁོས་མང་པོ་འཁྲབ་སོང་གསུངས་པར་དེ་རྒྱལ་བ་རིན་པོ་ཆེས་གསུངས་འདུག་དེའི་སང་ཉིན་པཎ་ཆེན་ཕེང་སི་ཀྲུའུ་གཅིག་མཚུངས་ཀྱི་གསོལ་ཚིགས་ཤིག་བཏང་སོང་ཟེར། དེའི་ཉིན་པཎ་ཆེན་ཕེང་སི་ཀྲུའུ་གཅིག་མཚུངས་ད་དེ་འདྲ་པཎ་ཆེན་རིན་པོ་ཆེ་གིས་ཡང་དེ་འདྲ་ཞིག་དོན་གཅོད་ཁང་ཅིག་ཡོད་ཟེར་བ་དེ་བཏང་སོང་། དེའི་དགོང་མོ་བཀྲ་ཤིས་ཀྲུའུ་ཞི་ཡིས་སྐད་ཁྱོན་ནས་རྒྱག་གི་མི་འདུག་དེ་མུར་དཔང་པོ་བྱས་ནས་བསྡད་སོང་བྱས་པ་རེད། བྱས་ཙང་ཆབ་སྲིད་ཀྱི་ལངས་ཕྱོགས་དེ་རེད། བོད་གཞུང་གི་དེ་ལ་ཁོས་སྐད་ཅོར་བརྒྱབ། ཨ་ནི་གཞན་པ་དེ་ལ་ཁྱོན་བརྒྱབ་མ་སོང་། གཅིག་བྱས་ན་དེའི་སྐོར་ཚོགས་གཏམ་དང་སྐྱོན་བརྗོད་ཅིག་བྱུང་བ་ཡིན་ན་ནི་གང་ཤེས་མ་གཏོགས། མི་དེ་སང་ཉིན་རྦད་དེ། སང་ཉིན་དེར་རྦད་དེ་ཕྱི་ནང་ལོག་འདུག་ས། དེར་བསམ་བློ་བཏང་བ་ཡིན་ན་བཀྲ་ཤིས་ཀྲུའུ་ཞི་ཏྲེ་ཧོར་ཁམས་པ་རེད་འདུག་ཁོ་ཨ་མདོའི་ཕྱོགས་ལ་འབྲེལ་བ་གང་ཡང་མེད་པ་དང་ས། ཆུང་ཆུང་སྐབས་ནས་དཀར་མཛེས་ཁུལ་དམར་དམག་རྒྱང་སྐྱོད་ནང་ཕྱིན་པ་རེད། དེ་ནས་མདོ་སྨད་ཀྲུའུ་ཞིའི་གོ་ས་འདྲ་པོ་རག་པ་དེ་འདྲ་རེད། གང་ལྟར་རྒྱལ་བ་རིན་པོ་ཆེ་ལ་ཧ་ཅང་དགའ་ཞེན་ཡོད་པ་དེ་འདྲ་ཞིག་རེད་ཅེས་བཀའ་སློབ་གནང་བཞག་ད་གཙོ་བོ་ག་རེ་རེད་ཟེར་ན། དེ་སང་ཉིན་དེ་པཎ་ཆེན་ནང་མ་སྒང་ཟེར་དེ་འདྲ་རེད། འོ་དེ་གི་ཁ་ལག་ཅིག་བཏང་དུས་དེའི་ཉིན་པ་ཁོ་དཔང་པོ་ཞེ་པོ་བྱས་བྱས་བསྡད་སོང་། གཅིག་བྱས་ན་ཁོ་ལ་ཁོ་ཚོགས་གཏམ་ཅིག་བཏང་མེད་འགྲོ་ཟེར། དང་དེ་སྐད་ཅོར་བརྒྱབ་ཙང་། འོ་དེ་གང་ལྟར་ག་རེ་ཡིན་ན་ལས་ཁོ་དེ་འདྲ་བྱས་བྱས་མི་ཕྱི་ནང་ལོག་ཆགས་ས་བཞག་གསུངས་པ་རེད། རྒྱལ་བ་རིན་པོ་ཆེ་གིས། འོ་ད་ཁོ་གང་ལྟར་ཁོ་མཚོ་སྔོན་ཕྱོགས་ཀྱི་ཀྲུའུ་ཞི་དེ་འདྲ་ཞིག་ཡིན་པ་ཡིན་ན་ལས་ཨ་མདོ་དང་འབྲེལ་བ་གང་ཡང་མི་འདུག་ཟེར། ཁོ་ག་རེ་ཟེར་ཏྲེ་ཧོར་ཁམས་པ་རེད་བཞག་གསུངས་པ་རེད། འོ་དེ་འདྲ་ཡིན་དུས་གང་ལྟར་ཁོ་མཚོ་སྔོན་ཞིང་ཆེན་གྱི་འགོ་ཁྲིད་འདྲ་བོ་ཅིག་རག་པ་རེད། འོ་དེ་ཡིན་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དགའ་ཞེན་ཆེན་པོ་ཡོང་གི་ཅིག་རེད་གསུངས་པ་རེད། དེ་རེད། ཅེས་སོགས་བཀའ་གནང་འདུག་སྤྱིར་བཏང་འཇིག་རྟེན་གྱི་བཤད་ཚུལ་ལ་མིའི་ར་བཟི་སྐབས་སེམས་གཏིང་གི་སྐད་ཆ་བཤད་ཤོར་བ་གྲགས་ན་ཡང་། སྐབས་དེར་བཀྲ་ཤིས་དབང་ཕྱུག་གིས་ང་ཕོད་ལ་དེ་ལྟར་བྱེད་དགོས་པའི་རྒྱུ་མཚན་ཅི་འདྲ། རྒྱུ་འབྲས་ཇི་ཡིན་དྲི་བ་ཆེན་པོ་ཞིག་རེད་འདུག་ད་གང་ལྟར་སྤྱིར་བཏང་མར་མི་ར་བཟི་དེ་འདྲའི་ག་རེ་ཡིན་ན་མེད་ན་ཁོ་སྐད་ཆ་བཤད་དེ་ར་བཟི་ན་འགའ་ཤས་ཐོན་ཡོང་གི་རེད་པ། ཡིན་པ་ཡིན་ན་ད་དེའི་ཉིན་དེ་གང་ལྟར་ཁོ་ག་ཟེར་རེད། བཀྲ་ཤིས་དབང་ཕྱུག་གིས་ཨ་ནི་ང་ཕོད་ལ་བས་དེ་འདྲའི་རྫིག་གཏམ་བྱེད་དགོས་པའི་གི་རྒྱབ་ལྗོངས་ག་རེ་ཡིན་དེ་དྲི་བ་ཞིག་རེད་ཤག་བྱས་པ་ད་ཁོ་འོ་དེ་རེད། འོ་དེ་བྱས་རྗེས་གནས་སྟངས་དེ་འདྲ་ཅིག་ཡོད་འདོད་པ་བྱེད། ད་དེ་ནི་མ་ག་ཟེར། འདི་རེད་ཤག་རྒྱ་ནག་གཞུང་ནས་གཟིགས་སྐོར་ཉིན་ཤས་ཕྱིར་འགྱངས་བྱེད་དགོས་བརྗོད་པ་ཟེར་བ་རེད། ད་འདི་རེད། དེ་ཉིན་དགོང་དྲོའི་གསོལ་ཚིགས་རྗེས་མགྲོན་ཁང་དུ་འབྱོར་སྐབས་རན་རི་ནས་སྐུ་ཚབ་ཚོགས་པར་གསུངས་དོན། ཉིན་ཁ་ཤས་རིང་ལྟ་སྐོར་ལ་ཕེབས་རྒྱུ་དཀའ་ངལ་འཕྲད་ཀྱི་འདུག་དེའི་སྐོར་ཞིང་ཆེན་ཁག་གི་ས་གནས་སོ་སོ་ནས་དབུས་ལ་ཞུ་གི་འདུག་གང་ཡིན་ཟེར་ན། ཁོ་ཚོར་གོ་སྒྲིག་འཐུས་ཚང་བྱ་རྒྱུའི་དུས་ཚོད་ཞིག་དགོས་ངེས་ནན་ཏན་བརྗོད་པར་བརྟེན་ང་ཚོར་ཐབས་ཤེས་མི་འདུག་ལྷན་རྒྱས་ཚོ་པེ་ཅིང་ལ་མ་བཞུགས་ཐབས་མེད་རེད་ཅེས་བཤད་པར། ད་ཁོས་རན་རི་ཟེར་དེ་ག་ས་འདི་རེད། འཐབ་ཕྱོགས་གཅིག་གྱུར་གྱི་ཁོས་ག་རེ་ལབ་པར་ཟེར་ན། ད་གནས་སྐབས་ཁྱོད་རང་ཚོ་གཟིགས་སྐོར་ལ་ཕེབས་ཡག་གི་དེ་མི་འདུག་ཟེར། ག་རེ་རེད་ཟེར་ན་ས་གནས་ཁག་ལ་དཔེ་གོ་སྒྲིག་འཐུས་ཚང་བྱེད་དགོས་འདུག་ཁྱེད་རང་ཚོ་ཕེབས་ཡག་དེ་ཡིན་དུས་ང་ཚོ་ཐབས་ཤེས་མི་འདུག་གནས་སྐབས་པེ་ཅིང་ལ་བསྡད་དགོས་འདུག་བྱས་པ་རེད་ད་ཡ། དེ་འདི་ལ་སྐུ་ངོ་ཀུན་བདེ་གླིང་གིས་ལན་ག་རེ་ཟེར། ང་ཚོ་འདིར་བསྡད་མི་དགོས་པར་བོད་ཀྱི་ས་མཚམས་ཤིག་ལ་བསྡད་ཆོག་པའི་དགོངས་བཞེས་ཡོང་བར་གསུངས་པར་རན་རིན་གྱིས་དེ་ལྟར་ཡོང་ཐབས་བྲལ་ཞིང་། ལྷན་རྒྱས་ཚོ་དུས་ཚོད་དེའི་རིང་རྒྱ་ནག་རི་བོ་རྩེ་ལྔར་གནས་སྐོར་ལ་ཕེབས་དང་། ཡང་ན་རྒྱ་ནག་འགོ་ཁྲིད་ཚོ་དབྱར་ཁ་སྤྲོ་སྐྱིད་གཏོང་ཡུལ་བའི་ཏེ་ཧོ་ལ། བའི་ཏེ་ཧོ་ཞེས་པ་བའི་ཏེ་ཧོ་ཟེར་རེད། ཞེས་པ་གཉིས་ནས་གང་གདམ་ག་གནང་ན་གནང་ཞེས་བཤད་དེ་སྔར་གཏན་འབེབས་ཀྱི་མཛད་འཆར་ལ་འགྱུར་བ་གཏོང་སུ་བཅུག་པ་རེད། ད་སྔོན་མ་ཡིན་ན་འཆར་གཞི་འདི་འདྲ་བྱས་དུས་ད་ཨ་ལ་ཁྱེད་རང་ཚོ་ཕེབས་ཐུབ་ཀྱི་མི་འདུག་ཟེར་བྱས་ལ། ཨ་ནི་སྐུ་ངོ་ཀུན་བདེ་ལགས་དེ་མིན་ན་ད་ང་ཚོ་བོད་དང་ས་ཁུལ་ཉེ་བ་ཅིག་ལ་འགྲོ་གི་ཡིན་གསུངས་པར། ད་ག་འདྲ། བོད་མི་དེ་བསྡད་མ་དགོས། བོད་ཀྱི་ས་མཚམས་ཤིག་ལ་ཡར་འདུག་བྱས་བྱས་བསྡད་ཆོག་པའི་དགོངས་བཞེས་གནང་རོགས་ཟེར་དུས་ད་དེ་ཡོང་ཡ་ཡོད་མ་རེད། ད་ཁྱེད་རང་ཚོ་ཡང་ན་རྒྱ་ནག་ལྕགས་རི་རིང་མོ་ཞོར་སྐོར་ར་རྒྱག་ག་ཕེབས། ཡང་མེད་ན་ཨ་ནི་བའི་ཏེ་ཧོ་ཟེར་ནས་ད་དེ་ལས་ད་རྒྱ་མི་ཚོགས་འདུ་ཚོགས་ས་ཟེར་བ་ཨོ་དེ་ལ་ཡ་ཨ་ནི་ཕེབས་གསུངས་པ་རེད། དེ་གདམ་ག་སྤྲད་བྱས། ཨོ་བྱས། དངོས་འབྲེལ་བྱས་ན། ཟུར་རྩ་གཉིས་པའི་ནང་གསལ་བ་ལྟར་སྐུ་ཚབ་ཚོའི་ཕེབས་ཡུལ་དང་ཕེབས་རྫས་བཅས་ཚང་མ་ལྡི་ལི་རྒྱ་ནག་གཞུང་ཚབ་ཁང་དང་རང་གཞུང་ལྡི་ལིའི་སྐུ་ཚབ་དོན་གཅོད་ཁང་བར་ཐེངས་མང་གོ་བསྡུར་གྱིས་རྒྱ་ནག་དབུས་གཞུང་ལ་ཞུས་ཏེ་ང་ཚོ་རྒྱ་གར་ནས་མ་ཐོན་གོང་ཆ་ཚང་གཉིས་མོས་གཏན་འབེབས་ཟིན་ཡོད་ཀྱང་། ད་རེས་ས་གནས་ནས་གོ་སྒྲིག་འཐུས་ཚང་གནང་ཐུབ་མིན་ཟེར་བ་ནི་ཆེད་མངགས་ཁག་འདོགས་བྱས་པ་གསལ་པོ་རེད། དོན་དངོས་ཐོག་སྐུ་ཚབ་ཚོར་འཆར་གཞི་གཞིར་བཟུང་ལྟ་སྐོར་ལ་ཕེབས་བཅུག་མེད་ས། འོ་དེ་རེད། རྒྱ་ནག་གི་འཆར་གཞི་དེ་ད་དངོས་གནས་བྱས་ན་ད་ལམ་པ་གི་འགྲོ་ཡས་ཀྱི་ལམ་ཡིག་ཟེར་དགོས་རེད་བ། ཨའི་ཊི་ནེ་རི་ཟེར། ད་ག་ནས་ག་བར་འགྲོ་དགོས་མེད་ཀྱི་འཆར་གཞི་དེ་དང་པོ་ནས་ལྡི་ལི་བོད་གཞུང་གི་དོན་གཅོད་དང་གཞུང་ཚབ་དང་རྒྱ་མི་གཞུང་ཚབ་གཉིས་གྲོས་མོལ་གནང་བྱས་གཏན་འཁེལ་བ་ཅིག་རེད། ཡིན་ནའི་ད་ས་གནས་ལ་ཅིག་ཡོང་སྙིང་མི་འདུག་ཟེར་དེ་ཚོ་ཁག་ཐེག་ཡས་ཅིག་དེ་རེད་ཤག་རྒྱ་དམར་ལ་ནམ་ཡང་ཡིད་ཆེས་མ་བྱེད་ཅེས་ནམ་རྒྱུན་བཤད་སྲོལ་ཡོད་པ་དེ་བདེན་པ་རེད་སྙམ་པ་བྱུང་གསུངས་པ་རེད། རྒྱ་ནག་གཞུང་གིས་འདྲ་ཆགས་པོའི་ཐོག་ནས་ཁ་གཡར་ས་ག་འདྲ་ཞིག་བཙལ་རུང་དོན་དུ་སོ་སོའི་ཁེ་ཕན་དང་མ་མཐུན་ན་ཕ་རོལ་པོའི་གཉའ་གནོན་ཐབས་དང་སྤོབས་པ་གཅོག་ཐབས་སུ་འཆར་གཞི་གློ་བུར་གློ་བུར་ལ་འགྱུར་བ་བཏང་བ་སོགས་བྱེད་བཞིན་འདུག་འོ་ད་དེ་ཆབ་སྲིད་ཀྱི་གོ་རྟོགས་ཅིག་རེད། ཁོ་རང་དེ་རྒྱ་ནག་ལ་ཡིད་ཆེས་བྱེད་རྒྱུ་མི་འདུག་ཁོ་རང་གི་འདོད་པ་མེད་ན་ཨ་ནི་གཉའ་བཅག་ཡས་ད་དེ་འདྲ་བྱེད་ཀྱི་འདུག་ད་དེ་གཤིས་ཀ་རེད་བ། རྒྱ་ནག་གི་ཅིག་ད་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ཟེར་བྱེད་བྱེད་ཟེར་ཅང་མི་འདུག་ད་ཐེ་མེད་ལ་མང་པོ་བཤད་བསྡད་སོང་ང་། འདི་རེད། གང་ལྟར་ང་ཚོའི་བར་ལབ་གླེང་མང་པོ་བྱུང་རྗེས་མཐའ་མ་གནས་སྐོར་ལ་འགྲོ་རྒྱུར་མོས་མཐུན་བྱས་པ་དང་། གལ་སྲིད་སྤྲོ་སྐྱིད་གཏོང་བར་ཕྱིན་ན་སྐུ་ཚབ་ཀྱི་མཚན་མཐོང་དང་རྒྱབ་འགལ་འགྲོ་ཉེན་འདུག་མ་ཟད་སླད་རྒྱ་གར་ལ་ཕྱིར་ལོག་ཙམ་མི་མང་ནས་སྐུ་ཚབ་ཚོ་ངོ་རྒོལ་བྱེད་རྒྱུའི་ཉེན་ཁ་ཡང་ཡོད་པ་རེད། དེ་བས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གནས་ཆེན་དེ་མཇལ་བར་ཕྱིན། གཅིག་ན་སོ་སོ་སྒེར་གྱི་ཚོགས་བསགས་སྒྲིབ་སྦྱོང་དང་བོད་ཀྱི་སྤྱི་དོན་ཆེད་སྨོན་ལམ་རྒྱབ་ཆོག་གི་རེད་སྙམ་དུ་སྐུ་ཚབ་ཚོ་གནས་སྐོར་ལ་ཕེབས་པ་རེད། བྱས་ཙང་ད་ག་རེ་གསུངས་པ་རེད་ཟེར་ན། ག་རེ་ཟེར་ན་རྒྱ་ནག་རི་བོ་རྩེ་ལྕགས་རི་རིང་མོ་རང་རེད། ཨ་ན་གདམ་ག་སྤྲད་པ་རེད་བ། ཁྱོད་རང་ཚོ་བའི་ཏེ་ཧོ་ལ་ད་དེ་རེད་བ། ཁོ་དབྱར་སྐྱིད་བཏང་ས་དེ་རྒྱ་མི་དཔོན་པོ་དེ་ཚོ་ད་ཕ་གིར་སྤྲོ་སྐྱིད་ལ་ཕེབས་ན་ཕེབས་བྱས་པ་རེད། ད་དེ་ལ་ཕེབས་ན། དེ་ཕྱོགས་གཅིག་ནས་གོ་ད་སྤྲོ་སྐྱིད་བཏང་ག་འགྲོ་གི་མ་རེད་བ། ཕའི་དམིགས་ཡུལ་དེ་དེ་ཡིན་དུས་ཚུར་ལོག་ན་རྒྱ་མི་བཀའ་བཀྱོན་ཡས་བཏང་ཉེན་ཁ་ཡོད་རེད་མི་མང་གིས། ད་དེ་བས་ཨ་ནི་ཁོ་ཅིག་རི་བོ་རྩེ་ལྔ་མཇལ་ཁ་ཕྱིན་པ་ཡིན་ན་ཨ་ནི་ཅིག་སོ་སྨོན་ལམ་རྒྱག་ཡས་དང་འཇམ་དཔལ་དབྱངས་ཀྱི་གནས་ཡིན་ཙང་ཕན་གི་དེ་ཚོ་ཕྱིན་པ་རེད་བྱས་པ་རེད། སྐབས་དེར་སྐུ་ཚབ་ཚོ་བོད་ཀྱི་ས་ཁུལ་དུ་གཟིགས་སྐོར་ལ་བཏང་དང་མ་བཏང་སྐོར་རྒྱ་ནག་གི་མཐོ་རིམ་དཔོན་རིགས་ནང་ཁུལ་རྩོད་གླེང་ཤུགས་ཆེ་བྱུང་ཡོད་ཚོད་འདུག་དེའི་རྒྱུ་མཚན་ནི་གཟིགས་སྐོར་སྐུ་ཚབ་བཞི་པས་རྒྱ་ནག་གཞུང་གིས་བཏོན་པའི་གོང་ས་མཆོག་ལ་སྲིད་བྱུས་དོན་ཚན་ལྔ་ཟེར་བ་དེ་ངོས་ལེན་མ་བྱས་པ་དང་ཞི་བའི་ལམ་ནས་དགག་པ་བརྒྱབ་པའི་དབང་གིས་ཡིན་པ་ང་ཚོས་རྗེས་སུ་ཤེས་རྟོགས་བྱུང་། ད་དེའི་ནང་ལ་ཁོ་ཚོ་བོད་ལ་བཏང་མ་བཏང་དང་གནས་སྐོར་ད་ཁ་ས་རེད་ལྟ་སྐོར་བཏང་མ་བཏང་གི་ཐོག་ལ་རྩོད་གཞི་གཅིག་དེ་རྒྱ་ནག་དཔོན་རིགས་ནང་ལ་བྱུང་ཤག་དེ་རྩོད་གཞི་ག་རེ་བྱས་ནས་བྱུང་བ་རེད་ཟེར་དོན་ཚན་ལྔ་ཡི་གྲས། དོན་ཚན་ལྔ་དེ་ཨ་ནི་ཞི་བའི་དོན་ཚན་ལྔ་ཟེར་རྩ་བ་ཉིད་ནས་བོད་གཞུང་ཚབ་སྐུ་ཚབ་ཚོགས་པས་ཁས་ལེན་མ་བྱས་པ་བྱས། དེ་འདྲས་བྱས་རྗེས་ཨ་ནི་སྐད་ཆ་འགའ་ཤས་འཇམ་པོའི་ཐོག་ནས་བཤད་དེ་འདྲས་བྱས་རྗེས་བྱུང་ཤག་གང་ལྟར་རྒྱ་ཕྱོགས་ནས་གཟིགས་སྐོར་ལ་གཏོང་རྒྱུའི་ཐད་ཐག་གཅོད་མ་བྱུང་བར་སྐབས་ཙམ་གནས་སྐོར་ལ་ཕེབས་དགོས་བྱུང་བ་རེད་ཅེས་ཆོས་ཕྱོགས་ནས་བཤད་ན་ཅི་དགར་གང་ལ་ཡང་སྤྲོ་འཆམ་ལ་ཕྱིན་པ་ལས་དགེ་ཕན་ཆེ་བ་བྱུང་སོང་ཞེས་པ་རེད། ད་ག་རེ་བཤད་ན་མ་བཤད་ན་ཨ་ནི་བའི་ཏེ་ཧོ་གི་ཚབ་ལ་མ་བཏང་བ་རེད། གནས་སྐོར་ལ་ཕྱིན་པ་ཡིན། ད་དེ་ཅི་དགར་ག་ནས་བྱས་ན་དེ་ཕན་ཐོགས་པ་བྱུང་། སྤྲོ་སྐྱིད་བཏང་བའི་ཚབ་ལ། འོ་བྱས། སྐབས་དེར་སྐུ་ཚབ་ཚོ་སྔོན་གཏན་འཁེལ་བའི་བོད་ས་ཁག་ལ་གཟིགས་སྐོར་དུ་མ་བཏང་བར་པེ་ཅིང་ནས་རྒྱ་ནག་ལ་ཕྱིར་ལོག་གཏོང་རྒྱུའི་གནས་ཚུལ་ཞིག་བྱུང་ཡོད་འདུག་འོ། འཇིགས་མེད་རིན་པོ་ཆེ་སྐུ་མཆེད་ཁག་ཅིག་གློ་བུར་པེ་ཅིང་དུ་མཇལ་འཕྲད་ལ་སླེབས་སོང་། ཁོང་ཚོས་གནས་ཚུལ་ཐོས་པར་ད་ལན་གྱི་སྐུ་ཚབ་རྣམས་ མི་ཁྱད་མཚར་རེད་འདུག་ག་རེ་རེད་ཟེར་ན། རྒྱ་ནག་གཞུང་གིས་བཏོན་པའི་སྲིད་བྱུས་དོན་ཚན་ལྔ་དང་ལེན་མ་ཞུས་པས་མ་ཚད་ངོ་རྒོལ་ཡང་བྱེད་ཀྱི་འདུག་བྱས་པ་རེད། ད་སྐབས་དེ་དུས་སྐུ་ཚབ་ཚོ་སྔོན་ལ་གཏན་འཁེལ་ཟིན་པའི་ས་གནས་ཁག་གི་གཟིགས་སྐོར་ལ་མ་བཏང་བར་དེ་ལ་ཨ་ནི་པེ་ཅིང་ནས་ག་རེ་རེད། རྒྱ་གར་ལ་ཕྱིར་ལོག་གཏོང་རྒྱུ་གི་གནས་ཚུལ་དེ་འདྲས་གཏོང་རྒྱུ་གི་གནས་ཚུལ་དེ་འདྲས་བྱུང་ཤག་ཟེར། དེ་གི་རྒྱབ་ལྗོངས་དེ་ག་རེ་རེད་ཟེར་ན། འཇིགས་མེད་རིན་པོ་ཆེ་གི་སྐུ་མཆེད་འགའ་ཤས་ཅིག་པེ་ཅིང་དུ་འཇིགས་མེད་རིན་པོ་ཆེ་མཇལ་ཁ་ཕེབས་སོང་ཟེར། ཁོ་ཚོས་ག་རེ་གོ་ཤག་ཟེར་ན། ད་ད་ལན་གྱི་སྐུ་ཚབ་ཚོ་མི་ཁྱད་མཚར་ཞེ་པོ་དེ་འདྲ་འདུག་ཟེར། ག་རེ་རེད་ཟེར་ན། ཁོ་ཚོས་རྒྱ་གར་རྒྱ་ནག་གཞུང་གིས་བཏོན་པའི་དོན་ཚན་ལྔ་ཟེར་དེ་ཁས་ལེན་མ་བྱས། ཨ་ནི་དེ་ལ་ཡང་ངོ་རྒོལ་བྱེད་ཀྱི་འདུག་ཟེར་བཤད་སྟངས་དེ་འདྲ་འདུག་ཟེར། ཁོ་ཚོ་ལྟ་སྐོར་ལ་བཏང་ན་རྒན་ལོས་བཟོད་ཐབས་མི་འདུག་ཅེས་སོགས་འབྲེལ་ཡོད་ལས་བྱེད་ཚོས་གོང་རིམ་ལ་སྙན་སེང་དང་། སྐུ་ཚབ་ཚོའི་བྱེད་སྟངས་ཚབས་ཆེ་འདི་ལ་བལྟས་ན། ཕལ་ཆེར་གོང་རིམ་ནས་རྒྱ་གར་ལ་ཕྱིར་ལོག་གཏོང་རྒྱུ་ཡིན་ངེས་པ་ལྟ་བུ་རེད། ད་དེ་འདྲ་ཡིན་དུས་ཨ་ནི་ས་གནས་ནས་དེ་འདྲ་ཡ་ད་ཕུ་རྒྱབ་བྱས་ཡ་བཤད་དུས་ཁོ་ཚོའི་བྱེད་སྟངས་དེ་ཚབས་ཆེན་པོ་རེད། དེ་འདྲ་ཡིན་དུས་ཨ་ནི་རྒྱ་ནག་གཞུང་གིས་ད་ཁ་ཐུག་པ་རྒྱ་གར་ལ་བཏང་ཡག་གི་ཉེན་ཁ་ཡོད་རེད་པ། དེ་འདྲ་རེད་ཤག་ཟེར་གྱི་བཤད་ཀྱི་འདུག་བྱས་པ་རེད། ཅེས་ཤ་ཞེན་ཡོད་པའི་དཔོན་རིགས་ཁག་ཅིག་གིས་བཤད་པ་གཅིག་ལ་གཉིས་མཐུད་ཀྱི་གནས་ཚུལ་འདི་ཕྱི་ལ་ཁྱབ་པ་ཁོང་ཚོས་གོ་འདུག་བྱས་པ་རེད། ད་འཇིགས་མེད་རིན་པོ་ཆེ་གི་སྐུ་མཆེད་དེ་ཚོས་གོ་ཡོད་པ་རེད། གནས་ཚུལ་དེ་ཚོ་ད་དཔོན་རིགས་ནང་འགུག་གི། དེའི་སྐོར་ཕུན་ཚོགས་དབང་རྒྱལ་ལགས་ནས་ཀྱང་སྐུ་ངོ་ཀུན་བདེ་ལེགས་ལ་ད་རེས་ཁྱེད་ཚོས་དོན་ཚན་ལྔ་ཁས་ལེན་མེད་སྐོར་ཞུས་པ་དེ་དག་ལ་ཀྲུང་དབྱང་གི་འགོ་ཁྲིད་ཚོས་དོ་སྣང་བྱེད་ཀྱི་འདུག་ཅེས་ཟུར་ཙམ་ཞུས་འདུག་བྱས་ཙང་ཁོ་ཚོས་དོན་ཚན་ལྔ་དེ་ཁས་ལེན་བྱེད་ཀྱི་མེད་ཟེར་གནས་ཚུལ་དེ་ལ་ཁོ་ཚོ་གི་དམིགས་ཀྱི་འདུག་ད་བྱས་ཙང་རྒྱ་ནག་གི་དེ་རྒྱབ་ལོགས་ནས་གནས་ཚུལ་ག་རེ་རེད་ཟེར་ན། དམིགས་ཡུལ་ངོ་མ་དེ་ད་དོན་ཚན་ལྔ་དེ་ཁས་ལེན་གྱི་དགོས་ཀྱི་ཡོད། ད་ཁོ་ཚོའི་དམིགས་ཡུལ་དེ་རེད། ད་རྡོག་རྡོག་ད་དེ་ཁས་ལེན་མ་བྱས་ཙང་གནས་ཚུལ་དེ་ལ་ཀྲུང་དབྱང་དབུ་ཁྲིད་དེ་ཚོ་ཡང་གྲོས་བསྡུར་བྱུང་ཡོད་རེད། ད་དེ་དེའི་སྐོར་ལ་ད་ལྟ་ཨ་ནི་སྐུ་ངོ་ཀུན་བདེ་ལེགས་ལ་འབའ་བ་ཕུན་ཚོགས་དབང་རྒྱལ་གྱིས་ཟུར་ལ་ཞུས་ཤག་དེ་བཞིན་ལག་འཁྱེར་སྐོར་ཧོང་ཀོང་དུ་ང་ཚོས་ལངས་ཕྱོགས་བརྟན་པོ་བཟུང་བའི་དབང་གིས་མཐོང་ཚུལ་ཡང་བྱུང་སོང་། བྱས་ཙང་ད་ལག་འཁྱེར་ཁ་སང་ཞུས་བྱས་པ་ད་also matter ཟེར་གྱི་ཙམ་ནི་འོ་དེ་ལ་ཡང་ཁོ་ཚོས་ལངས་ཕྱོགས་ཅིག་བརྟན་པོ་བཟུང་ཙང་དེ་ལ་ཡང་ད་ལྟ་ག་ཟེར་རེད། ཁོ་ཚོ་གི་གླེང་ཕྱོགས་ཅིག་བྱུང་ཤག་གསུངས་པ་རེད། ད་འོ་དེ་རེད། འོ་ད་དེ་རིང་དེ་ཙམ་ཅིག་ཡིན་འདུག་ཐུགས་རྗེ་ཆེ། འོ་ད་མདོར་ནས་བཤད་ན་པཎ་ཆེན་རིན་པོ་ཆེ་གིས་ག་རེ་གསུངས་པ། པཎ་ཆེན་རིན་པོ་ཆེ་གིས་མཁྱེན་དགོས་ཡས་དེ་པཎ་ཆེན་རིན་པོ་ཆེ་གི་དགོངས་གཞི་ག་རེ་འདུག་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ནང་ལ་སྒྲོམ་གཞི་ག་འདྲ་ག་འདྲ་ཞིག་འདུག་རང་བཙན་རག་གི་མེད་པའི་སྒྲོམ་གཞི་ག་འདྲ་ཞིག་འདུག་དེ་པཎ་ཆེན་རིན་པོ་ཆེ་གི་སྐུ་སྒེར་གྱི་དགོངས་ཚུལ་གསལ་པོ་ཞིག་གསུངས་འདུག་ད་ག་ནང་བཞིན་རྒྱ་ནག་གི་ག་རེ་ག་རེ་ག་རེ་ཡོད་པ། དེའི་ནང་ལ་བཀྲ་ཤིས་དབང་ཕྱུག་ཟེར་གྱི་སྲིད་བྱུས་ཅིག་ག་ཚད་ཅིག་བྱས། ད་དེ་ཆ་ཚང་ཅིག་ཡོད་བསྡད་པའི་གནས་སྟངས་དེ་རེད། འོ་ལགས་སོ། ཐུགས་རྗེ་ཆེ། ད་རྣམ་པ་ཚོ་ཡ་ནི་མ་གསན་ན་རིམ་པས་མཁྱེན་འགྲོ་གི་རེད་པ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དེ་རིང་དེ་ཙམ་ཡིན།